ཤུགས་ཚད་ཞེ་དྲག་མེད་ན་བི་ཌི་ཡོ་སེལ་གནང་ནས་འགྲིག་ཨ་ལས་སེལ་ནས་བཤད་ན་འགྲིག་ར། ལགས་འོང་ལགས། ཨོ། ལགས་སོ། ད་ལྟ་ང་ཚོ་ད་རིང་འདི་སེ་ཊིང་འདི་མ་འདྲ་རུ་ཆགས་རེད། ལགས་སོ། ཨ་ནི་ང་ཚོ་ད་རིང་ད་ལྟ་ལས་རིམ་འདི་འདུག་འགོ་བཙུགས་ཀྱི་ཡིན། ང་ཚོ་ད་ལྟ་ད་རིང་དྲ་ཐོག་གི་ལས་རིམ་གསུང་བཤད། ད་ལྟ་ལས་རིམ་ཨང་ད་ལྟ་གྲངས་དེ་39་པ་འདི་འདུག་ཆགས་ཀྱི་འདུག་ད་རིང་གི་ད་ལྟ་ང་ཚོ་དེ་ད་ཀོ་བིཌ་19་དང་འབྲེལ་བའི་ཐོག་ནས་བརྗོད་གཞི་ཐོག་ལ་གསུང་བཤད་གནང་མཁན་དེ་ད་ལྟ་སྨན་དགེ་དབོན་པོ་རྡོ་རྗེ་དགྲ་འདུལ་ལགས་འདུག་ཟེར་ནས་གདན་འདྲེན་ཞུས་ཡོད། རྩ་བའི་ད་ལྟ་བརྗོད་གཞི་དེ་ད་ལྟ་བོད་ཀྱི་གསོ་བ་རིག་པའི་ལས་གཉན་སྲིན་སྐོར་ཟེར་ནས་དེ་འདྲས་ཅིག་ཞུས་ཡོད། རྒན་ལགས་ལ། རྒན་ལགས་ད་ལྟ་དེའི་ཐོག་ལ་ཡ་ཨ་ནི་མདོར་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། རྒན་ལགས་ལ། ལགས་སོ་རྒན་ལགས། ཨོ། ལགས། རྒན་ལགས་གསུང་བཤད་ལགས། འགོ་འཛུགས་གནང་རོགས་གནང་ཞུ་ཡིན། ཨོ། ཐུགས་རྗེ་ཆེ་རྒན། ཨ་ནི་ད་ལྟ་འདི་ཆིབས་བསྒྱུར་གནང་བའི་ནི་ད་ལྟ་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཚོགས་མི་ལྷན་རྒྱས་རེད། ད་ག་ནང་བཞིན་ཨེམ་ཆི་རྣམ་པ་ཚོ་ཨ་ནི་ཚང་མ་ལ་ཨ་ནི་ཐོག་མ་དེ་ཨ་ནི་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་བཤད་ཡ་དེ་བཤད་གཞི་དེ་གཉན་སྲིན་སྐོར་ལ་གསུངས་འདུག་ཁ་སང་ཨ་ནི་ད་ང་ཁ་སང་ཉི་མ་ཁ་ཤས་ཅིག་དེ་བ་མང་པོ་ཅིག་བཤད་ཐང་ཆད་དེ་འགྲོ། ཁ་སང་འཆི་མེད་ཁ་ས་མཚམས་གཅོད་ལགས་ཀྱིས་ནི་དེ་བཤད་དེ་འདྲ་ཅིག་བཤད་ཟེར་གི་འདུག་ཨ་ནི་ངས་ཨེམ་ཆི་བགྲེས་པ་ཅིག་ཨ་ནི་བྱུང་ན་ཡག་པོ་འདུག་མེད་ན་ཨ་ནི་ད་ཐབས་ཤེས་མེད་ན་ནི་བྱས་མ་རེད། ཨ་ནི་ངས་ཅིག་མདོར་བསྡུས་ཅིག་བཤད་དགོས་འདུག་ཞུས་ཡིན། ཨ་ནི་ཁ་སང་དམིགས་བསལ་རག་མི་འདུག་ཨ་ནི་ང་ད་བཤད་ཡ་དེ་གསུང་གི་འདུག་དེ་སོང་ཙང་ད་དེ་རིང་སྤྱི་བཏང་ད་ཁ་སང་གཟའ་སྤེན་པ་རང་ལ་གསུངས་ཡིན་པ་སོང་ཙང་དམིགས་བསལ་གྱི་གྲ་སྒྲིག་དང་ཞུ་བ་དེ་འདྲ་ཤོག་གུ་ཐོག་ལ་བཟོ་ཡ་དང་འདི་འདྲ་ཁག་པོ་ཅིག་རག་མ་སོང་། ད་ཁ་འདི་ཁ་ཐུག་ཁོ་རང་ད་གང་དྲན་འདྲ་བོ་འདུག་སེ་མ་མདོར་བསྡུས་ཅིག་ད་སྐར་མ་10་15་འདུག་སེ་ཞུ་ཡ་འདུག་སེ་ཡིན། ཨ་ནི་ཁ་སང་གསུང་ཡ་འདི་ཨ་ནི་འདི་གསུངས་སོང་། སྲིན་གྱི་སྐོར་ལ་གསུངས་སོང་། ད་ད་ལྟ་འདི་ལས་རིམ་ཐོག་ལ་གཉན་སྲིན་འདུག་སྐོར་ལ་ཁྱད་པར་དམིགས་བསལ་ཡོད་མ་རེད་པ། ད་འགྲིག་བསྡད་ཡོད་ལ་འདི་འདྲ་འདྲ་བོ་ཞིག་རེད་འདུག་འོ་འདུག་སེ་རེད། ད་ད་ལྟ་ང་ཞུ་ཡ་འདི་ད་དུས་ཚོད་མང་པོ་བཀག་མི་དགོས་ཐོག་ནས་ཞུ་ཡ་འདི་ལ་ཨ་ནི་སྲིན་ཟེར་ཡ་འདི་དང་པོ་ང་ཚོ་ཧ་གོ་དགོས་ཡ་འདི་སྲིན་འདི་ཧ་གོ་དགོས་འདུག་བ། སྲིན་ཟེར་ཡ་འདི་ཧ་གོ་དགོས་འདུག་བ། ད་སྲིན་ཟེར་ཡ་འདི་སྤྱིར་བཏང་ང་རང་ཚོའི་གི་ལུས་འདི་སྲིན་གྱི་གོང་བུ་རེད་ཟེར་ནས་དཔེ་ད་གཟུགས་པོ་ཚང་མ་དཔེ་སྲིན་གྱི་རང་བཞིན་འདྲ་བོ་ཅིག་ལ་བརྩི་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་རྒྱ་གར་གྱི་ཚེའི་རིག་བྱེད་དང་ལེགས་སྦྱར་འདི་ཚོ་སྐད་ཐོག་ནས་སྲིན་ལ་ཀིར་མི་ལབ་ཀྱི་ཡོད་རེད། ཀིར་མི་ཟེར་གྱི་འདུག་བ། ཡང་ང་ཚོ་བསྟན་འགྱུར་གྱི་གཞུང་དེ་ཚོ་ནང་ལ་སྐབས་རེ་སྐབས་རེ་ཇན་ཏུ་ཟེར་ཡ་དེ་ཡང་སྲིན་ལ་གྱུར་ཡོད་རེད། ཀིར་མི་དེ་གཞུང་སྲིན་ལ་གྱུར་ཡོད་རེད། ད་ཀིར་མི་དང་ཇན་ཏུ་དེ་ཚོ་ག་རེ་ཡིན་ན་ད་དེ་ནང་ནས་མང་ཆེ་ཁྱབ་ཆེ་དེ་ཀིར་མི་བེད་སྤྱོད་གཏང་གི་ཡོད་རེད། ཡིན་ན་གཉིས་ཆ་ད་སྲིན་ལ་བེད་སྤྱོད་གཏང་གི་ཡོད་རེད། བྱས་ཙང་ཀིར་མི་ཟེར་ཡ་དེ་སྲིན་ལ་འདུག་སེ་བརྩི་གི་ཡོད་རེད། སྤྱི་བཏང་གི་སྲིན་དེ་ད་སྲིན་དེ་བྱས་ཙང་ངའི་གི་བསམ་བློ་བཏང་ཡ་ལ་སྲིན་དེ་ཨ་ནི་སྤྱི་མིང་གཅིག་ལ་བསམ་བློ་བཏང་གི་ཡོད། སྤྱི་མིང་སུ་ཟེར་ན་ད་སྲིན་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་གཉན་སྲིན་ལ་སོགས་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་སྲིན་ཁོ་རང་ཨ་ནི་ཐུན་མོང་གི་སྤྱིའི་མིང་ཅིག་རེད་ཟེར་ནས་འདུག་ཞུ་གི་ཡོད། ད་དཔེར་ན་དེ་རིང་སང་འདྲ་པོ་ཆ་བཞག་ན་ད་ཅིག་བྷའི་རས་དང་ཨ་ནི་ཝོམས་དང་བེག་ཊི་རི་ཡ་དང་ཨ་ནི་ཕང་གས་དང་ཨ་ནི་འདི་མ་ཡིན་པའི་གི་ཅིག་པེ་ར་སའིཊ་ཟེར་མཁན་བཟོ་འདྲ་དང་དེ་འདྲའི་གི་ད་འབུ་མང་པོ་ཞིག་བཤད་ཀྱི་འདུག་བ། ཁོང་ཚོ་ཁོ་རང་ཅིག་ལས་ཀའི་ངོ་བོ་ཡིན་ན་རེད། ཅིག་གནོད་སྐྱེལ་སྟངས་ཡིན་ན་རེད། ཁོ་རང་གི་རྣམ་པ་ཡིན་ན་རེད། དེ་འདྲའི་གི་ཐོག་ནས་མིང་མ་འདྲ་མ་འདྲ་གི་མང་པོ་ཞིག་འདུག་བ། ང་ཚོ་ད་འདི་ཚང་མ་ཡིན་ཡང་སྲིན་གྱི་རིགས་རེད་བ། ད་སྲིན་རེད་བ། ད་ཡང་སྲིན་ལ་ཡང་ནང་གསེས་མང་པོ་ཡོད་རེད་བ། བྱས་ཙང་ངའི་བསམ་བློ་ལ་སྲིན་ཟེར་ཡ་དེ་སྤྱི་བཏང་ཨ་ནི་ཐུན་མོང་སྤྱི་གི་མིང་ཅིག་ང་རང་ཚོ་ལུས་འདི་སྲིན་གྱི་གོང་བུ་རེད་ཟེར་ཡ་དེ་དེ་འདྲ་ཅིག་ལ་བསམ་བཏང་གི་ཡོད་རེད་བ། དེང་དུས་ཀྱི་ཨ་ནི་ད་ལྟ་བྷའི་རས་དང་ཅིག་ཅིག་ཟེར་རུ་དུས་ཚང་མ་ཡང་སྲིན་རེད་ད། ཨ་ནི་ད་ག་ནང་བཞིན་ཀིར་མི་ཟེར་ཡ་དེ་ད་སྲིན་ཆགས་བསྡད་ཡོད་རེད། དེ་ཨ་ནི་སྲིན་གྱི་མིང་གི་ཐད་ནས་ཆ་ནས་ངས་དེ་འདྲ་ཅིག་ལ་བསམ་བཏང་གི་ཡོད་རེད་བ། ད་དེ་འདྲའི་གི་སྲིན་འདི་ལ་ཧ་ཅང་གི་ཕྲ་རགས་མང་པོ་ཞེ་པོ་ཅིག་ཡོད་རེད་བ། སྲིན་འདི་ང་རང་ཚོའི་གཟུགས་པོ་འདི་གོང་དུ་བཤད་པ་ནང་བཞིན་ནས་སྲིན་གྱི་གོང་བུ་རེད་ལབ་པ་ནང་བཞིན་བྱས་ནས་ཨ་ནི་སྲིན་འདི་ལ་ཧ་ཅང་གི་མང་པོ་ཅིག་ཕྲ་རགས་མང་པོ་ཞེ་པོ་ཅིག་ཡོད་རེད། ད་རགས་པ་རགས་པ་དེ་ཚོ་ང་ཚོ་གི་མིག་གིས་ཟིན་ཐུབ་ཡ་དང་འདི་འདྲ་ཡོང་བསྡད་མཁན་ཡོད་རེད་བ་སྤྱི་བཏང་། ཡིན་ན་ཡང་ཕྲ་བ་ཕྲ་བ་ཕྲ་བ་ཧ་ཅང་ཕྲ་བ་དེ་ཚོ་ཨ་ནི་དཔེ་ཟིན་ཐུབ་ཡ་དང་འདི་འདྲ་མེད་པ། དཔེར་ན་བྷའི་རས་འདྲ་པོ་ཡིན་ན་ཤིན་ཏུ་ཕྲ་བ་དེ་ཚོ་དཔེ་ང་ཚོ་གི་རགས་པའི་མིག་གིས་ཟིན་ཐུབ་ཡ་དང་འདི་འདྲ་མ་རེད་བ། བྱས་ཙང་ཕྲ་བ་ཕྲ་བ་ནི་ཧ་ཅང་ཕྲ་བ་རེད། ཡིན་ན་ཡང་ཨ་ནི་རགས་པ་དེ་ཚོ་ཡིན་ན་ཨ་ནི་ད་ཅིག་ངོས་ཟིན་ཐུབ་ཡ་འདྲ་པོ་ཅིག་འདི་འདྲ་ཡང་མང་པོ་ཡོད། བྱས་ཙང་སྲིན་ལ་ཧ་ཅང་ཕྲ་རགས་མང་པོ་ཡོད་པ་དང་སྲིན་མང་པོ་ཡོད་པ། མང་པོ་ཡོད་པ་མ་ཟད་ཕྲ་རགས་མང་པོ་ཡོད་པ། ལུས་ཁོ་རང་སྲིན་གྱི་གོང་བུ་ཡིན་པ། འོ་ད་འདི་འདྲ་ཅིག་ལ་ངོས་འཛིན། ད་ངོས་འཛིན་ཟེར་བ་རེད། ད་འདི་འདྲ་ཅིག་བསམ་བཏང་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་འོ་ན་འདི་འདྲ་གི་སྲིན་འདི་ཚོ་ཚང་མ་ལ་སྲོག་ཡོད་རེད་པས། ད་འདི་ཚོ་སྲོག་ཅན་རེད་པས། ཅིག་ག་རེ་ད་སྲོག་མེད་པ་འདྲ་བོ་ཅིག་རེད་པས་ཟེར་ནས་འདི་འདྲ་བསམ་བློ་བཏང་དུས་སྲིན་ལ་ཡང་སྲོག་ཡོད་པ་དང་མེད་པ་སྣ་ཚོགས་ཅིག་བསམ་བཏང་དགོས་ཀྱི་ཡོད་ས་རེད་རེད་བ། སྤྱིར་བཏང་ང་ཚོ་རགས་པའི་སྲིན་མང་པོ་ཅིག་ཤེས་པ་དང་ཡོད་དེ་ངས་འདི་འདྲ་གི་ད་སྲིན་རགས་པ་ཡང་ཡོད་རེད་བ། ཡིན་ན་ཡང་སྲིན་ཐམས་ཅད་ལ་ ཡང་སྲོག་ཡོད་དགོས་པའི་ཁྱབ་པ་ཡང་མེད་པ། དཔེར་ན་ང་རང་ཚོ་སྲིན་ནང་ལ་གསོ་བ་རིག་པའི་གཞུང་གི་ནང་ནས་སྲིན་བཤད་ཡོང་དུས། ཕྱི་སྲིན་དང་ནང་སྲིན་ཟེར་བཤད་ཀྱི་ཡོད་པ། ཕྱི་སྲིན་ཤིག་དང་སྲོ་མ། ནང་སྲིན་རླུང་སྲིན་བད་སྲིན་ཁྲག་སྲིན་མཁྲིས་སྲིན་ཟེར་ནས་ལབ་ཀྱི་ཡོད་པ། བྱས་ཙང་ཤིག་དང་སྲོ་མ་ཟེར་ཡ་དེ་ཚོ་ཁོ་སྲོག་ཅན་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ཤིན་ཏུ་ཕྲ་བའི་གི་སྲིན་འགའ་ཞིག་ཨ་ནི་འདི་འདྲའི་གི་ཤེས་པ་ཞུགས་བསྡད་པའི་གི་སྲོག་ཅན་ཅིག་ཡིན་པ་རེད་མི་འདུག་བ། ཡིན་ན་ཡང་ཁོ་རྫས་ཀྱི་ནུས་པས་ཀྱི་སྲོག་ཅན་གྱི་ལས་ཀ་ནང་བཞིན་སྲོག་ལྡན་གྱི་ལས་ཀ་ནང་བཞིན་བྱེད་ཡོང་གི་འདུག་བ། ཡིན་ན་ཡང་ཁོས་ཀྱི་ད་སྲོག་ཡོད་པའི་ཁྱབ་མི་འདུག་བ། ཡིན་ན་ཡང་ག་ལེ་ག་ལེ་ཁོ་རང་ལ་རྒྱུ་དང་རྐྱེན་དེ་ཚོ་འཕྲད་ཡོང་དུས་ཨ་ནི་ཁོ་རང་གི་ད་ཕར་ཕྱོགས་ཀྱི་གནས་ས་ཡིན་ན་རེད། ཁོ་རང་ཅིག་སྟོབས་རྒྱས་ས་ཡིན་ན་རེད། ཤུགས་རྒྱས་ས་ཡིན་ན་རེད། དེ་འདྲའི་གི་ནང་ལོགས་ཀྱི་མིའི་གཟུགས་པོ་ལ་སོགས་པ་དེ་འདྲའི་གི་རྐྱེན་དང་འཕྲད་ཡོང་དུས་ཨ་ནི་ཁོ་རང་བཞིན་གྱི་ཡང་ཁོ་ཅིག་ག་སུ་ད་སྲོག་གི་རྣམ་པ་ལ་སླེབས་འོང་ཡ། ག་ལེ་ག་ལེ་ཡང་སྲོག་ཅན་གྱི་ལས་ཀ་བྱེད་ཡ། སྲོག་ཅན་ཆགས་འགྲོ་ཡ། ཤེས་པ་ཡང་ཞུགས་ཡ་ཡོད་པ་དེ་འདྲའི་གི་རིགས་སྣ་ཚོགས་རེད་འདུག་བ། བྱས་ཙང་འདི་འདྲའི་གི་ད་སྲིན་འདི་སྲོག་ཡོད་མེད་ལ་སོགས་པ་དང་ཕྲ་རགས་འདི་སྣ་ཚོགས་རེད་ཤག་རེད་བ། དེ་འདྲ་ཡིན་པ་སོང་ཙང་མཐའ་གཅིག་ཏུ་སྲོག་ཡོད་པ་དང་མེད་པ་ཕྲ་བ་དང་རགས་པ་ཟེར་དེ་དཔེ་འདུག་མཚམས་བཅད་ནས་བཤད་ཐུབ་ཡ་འདུག་རྒྱུ་དེ་འདྲ་ཅིག་རེད་མི་འདུག་བ། འོ་དེ་འདྲ་རེད་ཤག་འོ་ན་འདི་འདྲའི་གི་སྲིན་འདི་ང་ཚོ་གཟུགས་པོ་ལ་ཕན་ཐོགས་ཀྱི་རེད་པས་གནོད་སྐྱེལ་གྱི་རེད་པས་ལབ་པ་ཡིན་ན། ད་འདི་སྣ་ཚོགས་རེད། སྤྱིར་བཏང་ཡིན་ན་རེད་བ། སྲིན་འདི་ང་ཚོ་གཟུགས་པོ་ནང་ང་རང་ཚོ་གི་རང་བཞིན་ཡོད་པའི་སྲིན་ཅིག་རེད་བ། རང་བཞིན་གནས་པའི་སྲིན་འདི་ང་རང་ཚོ་གཟུགས་པོ་ནང་ལ་ང་ཚོ་སྲིན་གྱི་གོང་བུ་རེད་ཟེར་ཡ་དང་རླུང་སྲིན་མཁྲིས་སྲིན་བད་སྲིན་ཁྲག་སྲིན་ཟེར་ང་རང་ཚོ་གཟུགས་པོ་ནང་ལ་ཡོད་བསྡད་མཁན་གྱི་སྲིན་ཅིག་རེད། དེ་ང་ཚོ་གཟུགས་པོ་ལ་ཕན་ཐོགས་ཡོད་རེད། ང་ཚོའི་ཁ་ལག་འཇུ་རོགས་བྱེད་ཀྱི་ཡོད་རེད། ང་ཚོའི་ལུས་ཟུངས་སྐྱེ་རོགས་བྱེད་ཀྱི་ཡོད་རེད། ང་ཚོ་མདངས་དང་བཀྲག་མདངས་སྐྱེ་རོགས་བྱེད་ཀྱི་ཡོད་རེད། སྲིན་འདི་གིས་ང་ཚོ་གཟུགས་པོ་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་ང་ཚོ་གཟུགས་པོ་ལ་གནོད་སྐྱེལ་གྱི་ཡོད་མ་རེད། ཡིན་ན་ཡང་ཁོ་ལ་རྒྱུ་རྐྱེན་འཕྲད་ནས་འཁྲུགས་པ་དང་འཕེལ་བ་ཟེར་བ་དེ་འདྲ་ཡོང་སྐབས་སུ་ལ་ཨ་ནི་ཁོས་ང་ཚོ་གཟུགས་པོ་ལ་མ་སྙོམས་པའི་ལས་ཀ་དེ་བྱེད་ཀྱི་ཡོད་རེད། གནོད་སྐྱེལ་གྱི་ཡོད་རེད། བྱས་ཙང་སྤྱིར་ང་རང་ཚོ་གི་ལྷན་སྐྱེས་ཀྱི་སྲིན་ཟེར་ན་རེད། རང་བཞིན་གྱི་སྲིན་ང་རང་ཚོ་གཟུགས་པོ་ནང་ལ་སྲིན་ཡོད་དེ་ང་ཚོ་ལས་ཀ་བྱེད་པ་ཕན་ཐོགས་པ། དཔེར་ན་ཆ་བཞག་ན་དེང་སང་གི་ཧེ་པ་ཊའི་ཊི་སི་བི་བཟོ་འདྲ་དང་ཅིག་ཊི་བི་བཟོ་འདྲ་འབུ་དེ་ཚོ་ང་ཚོ་གཟུགས་པོ་ནང་ལ་ཡོད་ཡོད་རེད་བ། ད་ཅིག་ཡོད་ནས་ང་ཚོ་གཟུགས་པོ་ལ་ཅིག་གནོད་སྐྱེལ་གྱི་ཡོད་མ་རེད་བ། ཁོ་རང་གོ་བ་ཅིག་ཕན་ཐོགས་ནས་ཕན་ཐོགས་ཟེར་ན་ད་ཁོ་རང་ལས་ཀ་བྱེད། ཁོ་རང་ཏག་ཏག་ང་ཚོ་གཟུགས་པོ་ལ་ཕན་ཐོགས་མ་གནོད་སྐྱེལ་གྱི་མེད་བ། ཡིན་ན་ཡང་ཁོ་རྒྱུ་རྐྱེན་ཅིག་གི་དབང་གིས་ཁོ་འཕེལ་འགྲོ་དུས་འཁྲུགས་འགྲོ་དུས་ཨ་ནི་ཁོ་ང་ཚོ་གཟུགས་པོ་ལ་གནོད་སྐྱེལ་བྱས་ནས་ད་ཨ་ནི་ནད་པ་ཆགས་འགྲོ་གི་རེད་བ། འདི་ཡིན་པ་སོང་ཙང་ང་ཚོའི་གཟུགས་པོ་ནང་ལ་ཨ་ནི་སྲིན་མང་པོ་ཞེ་པོ་ཅིག་ཡོད་སོང་ཙང་ཚང་མས་ཀྱི་གནོད་སྐྱེལ་བའི་གི་ངེས་པ་དང་ཕན་ཐོགས་ངེས་པ་འདི་འདྲ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་སྲིན་འདི་ཚོ་ང་ཚོ་གཟུགས་པོ་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ད་གནོད་བྱེད་མཁན་དེ་སུ་རེད་ལབ་ན། ཕྱི་ལོགས་ནས་ཡོང་བསྡད་མཁན་གྱི་གཉན་སྲིན། དཔེར་ན་ཀོ་རོ་ན་བྷའི་ར་སི་དང་ཕྱི་ལོགས་ནས་ང་རང་ཚོ་གཟུགས་པོ་ནང་ལ་ལྷན་སྐྱེས་མིན་པ་གི་ཕྱི་ནས་ཡོང་བསྡད་པའི་གི་སྲིན་གྱི་ཨ་ནི་མང་པོ་ཅིག་ཨ་ནི་ང་ཚོ་གཟུགས་པོ་ལ་གནོད་སྐྱེལ་གྱི་ཡོད་རེད། ག་དུས་ཡིན་ན་གནོད་སྐྱེལ་གྱི་ཡོད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད་པ། འོ་འདི་ཚོ་རིགས་འདི་ཚོ་གནོད་སྐྱེལ་གྱི་ཡོད་རེད། ང་རང་ཚོ་གཟུགས་པོ་ལ་ལྷན་སྐྱེས་ཡོད་བསྡད་མཁན་འདི་ཚོ་མ་འཁྲུགས་བར་དུ་ང་ཚོ་གཟུགས་པོ་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། འོ་ད་འདི་འདྲ་བྱས་ནས་ཅིག་ཕྲ་རགས་རེད། ཨ་ནི་སྲོག་ཡོད་མེད་རེད། ཕན་གནོད་རེད། འོ་ད་འདི་འདྲ་ཡོད་རེད་བ། སྲིན་ལ་འདི་འདྲ་ཡོད་རེད། ཨ་ནི་སྲིན་འདི་ལ་ཡང་དབྱེ་བ་ཧ་ཅང་མང་པོ་ཞིག་ཡོད་རེད་བ། ད་ངས་ད་ལྟ་ལབ་ཡ་འདི་ག་ངས་ཀྱི་ལབ་ཡ་འདི་སྲིན་ཟེར་འདི་ཐུན་མོང་ལ་ལབ་རེད་བ། སྲིན་ཟེར་འདི་ང་ཚོ་བྷའི་ར་སི་ཡིན་ནའི་སྲིན་རེད། རེད་བ། གཉན་སྲིན་རེད་བ། བྷའི་ར་སི་ཡིན་ནའི་སྲིན་རེད། ཝོམ་ཡིན་ནའི་སྲིན་རེད། ཨ་ནི་ཧྥང་ག་སི་དང་འདི་ད་བེག་ཊི་རི་ཡ་མང་པོ་ཞིག་ཡོད་རེད། འདི་ཚང་མ་ཡང་སྲིན་རེད། ཡིན་ནའི་སྲིན་ལ་ནང་གསེས་དབྱེ་བ་མང་པོ་ཡོད་རེད། འདི་ཡིན་པ་སོང་ཙང་ང་རང་ཚོ་རྒྱུན་དུ་ནས་སྲིན་ལ་ཨ་ནི་རླུང་སྲིན་མཁྲིས་སྲིན་བད་སྲིན་ཁྲག་སྲིན་ཟེར་ཡ་འདྲ་བོ་དང་ཕྱི་སྲིན་ཤིག་སྲིན་ཤིག་དང་སྲོ་མ་ཟེར་ཡ་འདྲ་བོ་འདི་འདྲ་མང་པོ་ཡོད་རེད་བ། ནང་གསེས་དབྱེ་བ་ཕྱེ་ན་དེ་ལས་མང་ང་ཡོད་རེད་བ། འོ་དེ་འདྲའི་སྲིན་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཉེ་བའི་སྒོ་ནས་དབྱེ་བ་ཡིན་ན་ང་ཚོ་སྐབས་རེ་ལབ་ཀྱི་ཡོད། འབབ་ས་གནས་ཀྱི་དབྱེ་བ། ནད་གཞི་རིགས་ཀྱི་དབྱེ་བ། རིམ་པ་དུས་ཀྱི་དབྱེ་བ་ཟེར་ནས་ཤེས་ཀྱི་ཡོད་བ། བྱས་ཙང་ཁོ་འབབ་ས་གནས་ཀྱི་དབྱེ་བ་ཡིན་པ་སོང་ཙང་མགོ་ལ་འབབ་པའི་སྲིན་ཡོད་རེད། སོ་ལ་འབབ་ན་སོ་སྲིན་ཡོད་རེད། ལོང་ལ་འབབ་ན་ལོང་སྲིན་ཡོད་རེད། རྒྱུ་མ་ལ་འབབ་ན་རྒྱུ་སྲིན་ཡོད་རེད། དེ་འདྲའི་གི་སྲིན་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་ད་ལྟ་འདི་འདུག་བ། ག་ས། བད་སྲིན་རླུང་སྲིན་མཁྲིས་སྲིན་ཟེར་ཡ་ཅིག་བ། རླུང་སྲིན་བད་སྲིན་ཁྲག་སྲིན་འདི་ཚོ་ལ་ཨ་ནི་མང་ཆེ་ང་ཚོ་རླུང་སྲིན་འདི་ལ་རླུང་སྲིན་ཐུར་མ་འདྲ་བ་ཟེར་ལབ་ཀྱི་ཡོད་བ། རླུང་སྲིན་ཐུར་མ་འདྲ་བ། ཨ་ནི་མཁྲིས་སྲིན་ཤ་སྤུ་འདྲ་བ། ཤའི་སྤུ། ཨ་ནི་བད་སྲིན་འདི་ཨ་ནི་གྲུ་གུ་དོག་པ་འདྲ་བ་ཟེར་ལབ་འདི་འདྲ་ལབ་ཀྱི་ཡོད་བ། ང་རང་ཚོ་གཞུང་ནང་ལ་བཤད་ཡ་འདི་འདི་ཟེར་གྱི་ཡོད་བ། ད་དེང་སང་མཁས་པ་དེ་ཚོ་གིས་བསྒྱུར་ཡོང་དུས་ཨ་ནི་རླུང་སྲིན་འདི་ཨ་ནི་རླུང་སྲིན་ནར་མོ་ཟེར། མཁྲིས་སྲིན་འདི་ལ་མཁྲིས་སྲིན་ཕྲ་མོ་ཟེར། བད་སྲིན་འདི་ལ་བད་སྲིན་ལེབ་མོ་ཟེར་ཡོང་གི་འདུག་བ། འདི་སོང་ཙང་བད་སྲིན་ལེབ་མོ་དེ་ཚོ་དེང་སང་འདྲ་བོ་ཆ་བཞག་ན་ཊེབ་ཝོམ་དེ་ཚོ་འདྲ་བོ་འདུག་བ། མཁྲིས་སྲིན་ནར་མོ་དེ་ཚོ་མཁྲིས་སྲིན་ཕྲ་མོ་དེ་ཚོ་དེང་སང་ཡིན་ན་ད་ལྟ་འདི་ང་ཚོ་ཧུག་ཝོམ་སོགས་ལ་དེ་ཚོ་དང་འདྲ་བ་འདུག་བ། བྱས་ཙང་འདི་འདྲའི་བཟོ་འདྲ་བོ་དེང་དུས་ཀྱི་སྲིན་མང་པོ་ཅིག་ང་རང་ཚོ་གི་ད་ཕོ་ལོང་ཆུང་མ་ལ་ཡོད་སྲིན་དེ་ཚོ་མངོན་སུམ་གྱི་ཡོད་ཟེར་བ། ཁོ་མིང་བཏགས་སྟངས་ཅིག་ཁྱད་པར་མ་གཏོགས་འོ་དེ་འདྲ་ཡོད། འདི་མ་ཡིན་པའི་གི་ད་སྲིན་ཧ་ཅང་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདི་ད་རགས་པ་ཙམ་ལབ་རེད་བ། སྤྱིར་ཙམ་ལབ་རེད་བ། འདི་མ་ཡིན་པའི་སྲིན་གནས་ཀྱི་སྒོ་ནས་དབྱེ་བ་ཡིན་ན་ང་ཚོ་འདི་འདྲ་ལབ་ཀྱི་ཡོད་བ། དབྱེ་བ་འབབ་ས་མིང་གི་ཐ་དད་དེ། ཨ་ནི་མགོ་ལ་བབས་ན་ཀླད་གཟེར་ཟེར་གི་རེད། གཅིག་གིས་གཅིག་ཟེར་གི་རེད། གཉིས་ཟེར་གི་རེད་ཟེར་ནས་འབབ་ས་གི་གནས་ཀྱི་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་བ། ཨ་ནི་དོན་ལྔ། དོན་ལྔ་སྙིང་གློ་མཆིན་པ་མཆེར་པ་མཁལ་མ། ཨ་ནི་ད་ག་ནང་བཞིན་སྣོད་དྲུག་ད་ག་ནང་བཞིན་འཇུག་སྒོ་དྲུག་འདི་ཚོ་ཚང་མ་ལ་ཨ་ནི་པགས་པ་ཤ་རྩིང་ཚང་མ་ལ་བབས་པའི་གི་སྲིན་སོ་སོ་བབས་སའི་གནས་ཀྱི་ཁྱད་པར་གྱི་ཨ་ནི་མིང་དང་དབྱེ་བ་ཡོད་རེད་བ། བྱས་ཙང་ང་ཚོ་གཉན་རིམས་18་དང་ད་ལྟ་ ཁམས་གཙང་འབྲུག་རྒྱལ་གྱི་གཉན་རིམས་36་འདིའི་སྒང་ལ་རིམས་རྐྱང་བཞི་ཟེར་ནས་40་གསུངས་འདུག་འདི་ཚང་མ་ནང་ལ་སོ་སོའི་མིང་འདུག་འདི་ཚོ་མང་ཆེ་བ་ས་གནས་ཀྱི་མིང་རེད་འདུག་བྱས་ཙང་ཧ་ཅང་གི་འདི་ཙམ་དུ་མ་ཟད་ད་དུང་ཡང་མང་པོ་ཡོད་རེད། ཨ་ནི་འདི་ནང་བཞིན་བྱས་ནས་ང་རང་ཚོ་གི་རྒྱུད་བཞི་ནང་ལ་ཡིན་ན་རིམས་ཀྱི་ན་ཚ་སྐབས་ལ་བཤད་དུས་སྐབས་ལ། རླུང་གི་རིམས། མཁྲིས་པའི་རིམས། བད་ཀན་གྱི་རིམས། ལྡན་པའི་རིམས། ཁ་ད་འདུས་པའི་རིམས། ཨ་ནི་གཉན་རིམས་ལབ་ཀྱི་ཡོད་པ། ད་འོ་ད་གཉན་རིམས་ཟེར་འོ་འདུག་སེ་ལབ་ཀྱི་ཡོད། འོ་འདི་འདྲ་ཟེར་ནས་སྲིན་རིགས་ཧ་ཅང་མང་པོ་ཞིག་ཡོད་རེད། ད་འདི་ངས་སྲིན་གྱི་སྤྱི་བཏང་གི་སྲིན་ཟེར་ཡ་དེ་ར། སྲིན་ཁོ་རང་ཨ་ནི་མིང་ག་རེ་ག་རེ་རེད། གང་གང་ལ་ངོས་འཛིན་བྱེད་ག་སྲིན་ལ་ཕྲ་རགས་ག་རེ་ཡོད་རེད། སྲོག་ཡོད་མེད། ཕན་གནོད་ག་རེ་ཡོད་རེད། དབྱེ་བ་ག་རེ་ཡོད་རེད། འོ་འདི་གས་དེ་རོབ་ཙམ་ཅིག་འདྲ་བོ་ཅིག་འོ་འདི་འདྲ་འདྲ་བོ་ཅིག་བྱས་རེད་བ། ད་དེ་ནས་གཉན་སྲིན་ཟེར་དེ་ད་ད་ལྟ་བཤད་དགོས་ཡ་དེ་གཉན་སྲིན་དེ་རེད་འདུག་བ། ད་གཉན་སྲིན་དེ་གཉན་སྲིན་སོང་ཙང་སྲིན་ཡིན་པ་ཁྱབ་པ་རེད། ཡིན་ནའང་ཁོ་སྲིན་དེ་གཉན་སྲིན་རེད་འདུག་བ། གཉན་ཁ་ས་ད་གཉན་སྲིན་གཉན་གྱི་པར་བ་ད་འདི་འདྲ་ཡོད་དེ་གི་སྲིན་དེ་རེད་འདུག་བ། གཉན་སྲིན་ཟེར་ལབ་འདུག་བ། འདི་སོང་ཙང་ཁོ་སྲིན་ཡིན་པ་ཅིག་ལ་སྲིན་གྱི་ནང་གི་གཅིག་རེད། ད་གཉན་སྲིན་ཟེར་ཡ་དེ་ཁོའི་ནང་གསེས་གཅིག་ཆགས་བསྡད་ཡོད་རེད། འོ་འདུག་ཆགས་བསྡད་ཡོད་རེད། དེ་ནས་སྤྱི་བཏང་གཉན་ཟེར་ཡ་དེ་སྤྱི་བཏང་བཀའ་གཉན་པ་དང་འདི་འདྲ་ལས་གོ་དགོས་རེད་པ། ཡང་གཞུང་ཁ་ཤས་ནང་ལ་གཉན་ཟེར་ཡ་དེ་དཔེ་ང་ཚོ་ལྕགས་སྲིན་པོ་བཟོ་མཁན་འདྲ་བོ། དཔེ་གཟུགས་པོ་དང་དེ་ཚོ་ལ་མ་བདེ་བ་དང་ཅིག་ཤ་སྲིན་དང་དེ་འདྲ་མང་པོ་བཟོ་བསྡད་མཁན་དེ་ལ་གཉན་ཟེར་གྱི་འདུག་པ། ད་དེ་འདྲ་བྱེད་མཁན་གྱི་སྲིན་ལ་སྤྱི་བཏང་གཉན་སྲིན་དེ་འོ་དེ་འདྲ་རེད། ད་དེ་འདྲའི་གི་གཉན་སྲིན་དེ་ལ། དེ་འདྲའི་གི་གཉན་སྲིན་དེ་ལ་ཨ་ནི་དབྱེ་བ་ཕྱེ་དུས་སྐབས་ལ་ངའི་བསམ་པ་ལ་གཉིས་དབྱེ་བ་ཕྱེ་དགོས་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་རང་བཞིན་ལྷན་སྐྱེས་ཀྱི་སྲིན་གཅིག་དང་ཨ་ནི་གློ་བུར་དུ་བྱུང་བའི་གི་ཨ་ནི་ང་ཚོ་སྲིན་གཅིག་གཉིས་བརྩི་དགོས་རེད་བསམ་གྱི་འདུག་འདི་གཉིས་འཁྲུག་པ་ཡིན་ན་ཨ་ནི་གཉན་སྲིན་གཉན་རིམས་ཀྱི་ན་ཚ་ད་ལྟ་སོ་རུ་འདི་ཚོ་ག་ཚོད་ཀོ་རོ་ན་སོ་རུ་འདི་ཚོ་སླེབས་ཀྱི་ཡོད་རེད། ད་གཉན་སྲིན་དེ་ད་འདིའི་ནང་ནས་དཔེར་ན་ཆ་བཞག་ན་ད་རྒྱུ་ལ་བསམ་བཏང་ན། རེད་བ། ད་གཉན་སྲིན་འདྲ་བོ་རྒྱུ་དང་རྐྱེན་འདི་ཚོ་ལ་བསམ་བཏང་ན་ཁག་ཁག་ཡོད་རེད་ཟེར། དཔེར་ན་ག་འདྲ་འདྲ་བོ་ཁག་ཁག་ཡོད་རེད་ལབ་ན། ང་རང་ཚོའི་གི་གཟུགས་པོ་ལ་ལྷན་ཅིག་སྐྱེས་པའི་སྲིན་ཅིག་ཡོད་རེད་བ། འདི་འཕེལ་ཟད་འཁྲུགས་གསུམ་ཆགས་ནས་ལྷག་པར་དུ་འཁྲུགས་སོང་ན་ཨ་ནི་ང་ཚོ་གཉན་ཁ་སྐྱེ་གི་རེད། ང་ཚོ་གཟུགས་པོ་སྒང་ལ་གཉན་ཁ་རྒྱག་གི་འདུག་བ། གཉན་འབུ་འདྲ་བོ་ཐོན། གཉན་ཁ་འདྲ་བོ་རྒྱབ་བྱུང་། ཡིན་ན་ཡང་འགོས་བྱས་ནས་མི་ཚང་མར་ཁྱབ་འགྲོ་ཡ་ཞེ་པོ་ཁྱབ་ཆེན་པོ་དེ་འདྲ་གང་ཡང་མི་འདུག་བ། འོ་བྱས་ཙང་འདི་འདྲའི་གི་གཉན་ཁ་ཅིག་ང་རང་ཚོ་གཟུགས་པོ་ལ་ལྷན་སྐྱེས་ལ་གཉན་ཁ་རྒྱག་ཡ་ཅིག་ཡོད་རེད་བ། ཕྱི་ལོགས་ནས་གཉན་རིམས་ཀྱི་རིམས་ཀྱི་གཉན་ཁ་ཅིག་ཡོད་རེད་བ། གཉན་སྲིན་ཅིག་གཉན་གྱི་རིམས་ཅིག་ཡོད་རེད་བ། བྱས་ཙང་འདི་འདྲའི་མ་སོང་ཙང་མ་འདྲ་བ་གཉིས་ཅིག་རང་བཞིན་གྱི་ལྷན་སྐྱེས་དང་གློ་བུར་བའི་གི་གཉིས་བསམ་བཏང་དགོས་པ་རེད་བསམ་གྱི་འདུག་འདི་ཡིན་པ་སོང་ཙང་ད་རང་བཞིན་གྱི་ཨ་ནི་གཉན་གྱི་སྲིན་འདི་གི་རྒྱུ་འདི་ག་རེ་བསམ་དགོས་རེད་ཟེར་ན། ཨ་ནི་ང་ཚོ་རྒྱུད་ཀྱི་ནང་ལ་གསུངས་ཡོད་པ། རྒྱུ་ནི་ཁྲག་ནད་དུག་ཅན་སྲིན་བུ་བདུན། ཟངས་ལྟར་དམར་ཞིང་ཁྲག་ལ་བལྟར་མི་མངོན། སྐད་ཅིག་ཙམ་ལ་མགོ་རྐང་ཁྱབ་གྱུར་ནུས་ཟེར་ལབ་ཀྱི་ཡོད་པ། ད་འདི་ཁྲག་སྲིན་དེ་རེད་བ། འདི་ཡིན་པ་སོང་ཙང་ང་ཚོ་སྲིན་གྱི་ལེའུ་ནང་ལ་ཁ་ས་དེ་ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ་དེ། ཁྲག་ལ་གནས་ཤིང་རྩ་ནང་ཀུན་ཏུ་རྒྱུ། གཉན་ནད་ཀུན་གྱི་རྒྱུ་དང་། གཉན་ནད་ཀུན་གྱི་རྒྱུ་དང་ཟེར་གྱི་འདུག་བ། གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད། ཨ་ནི་ཀླད་སྲིན་ཡ་མ་དཀར་ནག་དེ་ལས་བྱུང་ཟེར་འདི་ལ་བཤད་དགོས་པ། བྱས་ཙང་ང་ཚོ་ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ། ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ། ཁྲག་ལ་གནས་པ། ཨ་ནི་རྩ་ནང་ཀུན་ལ་རྒྱུ་གི་ཡོད་པ། ཨ་ནི་གཉན་ནད་ཀུན་གྱི་རྒྱུ་བྱེད་ཀྱི་ཡོད་པ། མཛེ་ནད་སྤྲད་ཀྱི་ཡོད་པ་ཟེར་དེ་ང་ཚོ་ལྷན་སྐྱེས་ཀྱི་རེད་འདུག་བ། ལྷན་སྐྱེས་ཀྱི་གཉན་སྲིན་གྱི་ད་གཉན་སྲིན་བཏང་མཁན་གྱི་ལྷན་སྐྱེས་ཀྱི་རྒྱུ་དེ་ཁྲག་སྲིན་དེ་རེད་འདུག་བ། འོ་བྱས་ཙང་ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ། ཁྲག་ལ་གནས་རྩ་ནང་ཀུན་གཉན་ནད་ཀུན་གྱི་རྒྱུ་བྱེད་ཀྱི་འདུག་བ། བྱས་ཙང་ཁོ་འཕེལ་ཟད་འཁྲུགས་གསུམ་ཆགས་ན་ཁོས་འཁྲུགས་སོང་ན་ཨ་ནི་ཁོས་གཉན་ནད་དེ་སྐྱེ་གི་ཡོད་རེད། ང་ཚོ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ད་གཉན་ཁ་དེ་སྐྱེ་གི་ཡོད་རེད། གཉན་ནད་རིགས་དེ་ཚོ་ད་དེ་ནས་སྐྱེ་ཡོང་གི་ཡོད་རེད་བ། བྱས་ཙང་འདི་དེ་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་གཉན་ནད། རང་བཞིན་ལྷན་ཅིག་སྐྱེས་པའི་གཉན་སྲིན་གྱི་ནད་ཆགས་སོང་ང་། འདི་ཨ་ནི་རྒྱུ་དེ་ཡང་ད་ནི་ངས་ལབ་པ་ནང་བཞིན་ནི་རྒྱུ་ནི་ཁྲག་ནད་དུག་ཅན་སྲིན་བུ་དེ། ཟངས་ལྟར་དམར་ཞིང་ཁྲག་ལ་བལྟར་མི་མངོན། སྐད་ཅིག་ཙམ་ལ་མགོ་རྐང་ཁྱབ་གྱུར་ནུས་ཟེར་ཡ་འདི་དང་། ཨ་ནི་སྲིན་གྱི་ལེའུ་ནང་ན་ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ། ཁྲག་ལ་གནས་ཀྱི་རྩ་ནང་ཀུན་གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད། ཀླད་སྲིན་ཡ་མ་དཀར་ནག་དེ་ལས་བྱུང་ཟེར་ཡ་གི་ཨ་ནི་འདི་སྐད་འདི་ང་ཚོ་གཟུགས་པོ་ལ་ཨ་ནི་ཡོད་དེ་མཁན་གྱི་ཁྲག་སྲིན་གཉན་ནད་སྐྱེ་ཡ་གི་རྒྱུ་བྱེད་མཁན་ཁོ་འཁྲུགས་སོང་ན་འཕེལ་ཟད་འཁྲུགས་གསུམ། འདི་ནང་ལྷག་པར་དུ་འཁྲུགས་པ་ལ་བཤད་དགོས། ད་འཕེལ་ནས་འཁྲུགས་པ་ལ་འདི་འདྲ་བྱས་སོང་ན་ཁོ་གཉན་ནད་སྐྱེ་གི་ཡོད་པ། འོ་འདི་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་གཉན་ནད་སྐྱེ་ཡ་གི་རྒྱུ་དེ་རེད་འདུག་བ། འོ་འདི་འདྲ་རེད་ཤག་ད་དེ་ནས་ཕྱི་ནས་གཉན་སྲིན་སྐྱེ་ཡ་ཞིག་ད་ཕྱི་ལོགས་ནས་ང་ཚོ་གློ་བུར་གྱི་གནོད་པ་སྐྱེལ་མཁན་གྱི་གཉན་སྲིན་ཡང་གཞན་དག་ཞིག་ཡོད་རེད་བ། དེ་ད་འདི་ངོས་ནས་འགོས་ཁྱབ་འགྲོ་ཡ་དང་ཨ་ནི་ཉེན་ཁ་ཚ་དང་འདི་རེད་བ། ད་དེ་ག་རེ་རེད་ལབ་ན་རྒྱུད་ནང་ནས་གསུངས་ཡོད་རེད་བ། ང་ཚོ་འདི་ག་ས་འདི་ལབ་ཡ་རྒྱུད་དེ་ག་ས་རྒྱུ་ལ་རྐྱེན་ག་ས་རྒྱུད་དེ་རྒྱུ་ལ་རྐྱེན་ཏེ་ཏྲེ་ཏྲེ་ཧོ་ཞེས་སམ་ཟེར། ཏྲེ་ཏྲེ་ཧོ་ཟེར་ད། ཏྲེ་ཏྲེ་ཧོ་ཞེས་སམ་པར་བ་ཏ་སྟེ་སྲིན་གྱི་གཟུགས་སྤྲུལ་པ་ཟེར། འོ་ད་པར་བ་ཏ། པར་བ་ཏ་ལབ་ཡོད་ན་རེད། ཏྲེ་ཏྲེ་ཧོ་ལབ་ཡོད་ན་རེད། ད་འདི་སྲིན་འདི་རེད་བ། ང་ཚོ་ད་ཀོ་རོ་ན་བྷའི་ར་སི་དང་ག་རེ་ཡིན་ན་ད་ཕྱི་ལོགས་ནས་སྲིན་མང་པོ་བཏང་ཡོང་ཡ་གི་སྲིན་འདི་ད་ཏྲེ་ཏྲེ་ཧོ་དང་ཡང་ན་པར་བ་ཏ་ཟེར་སྲིན་འདི་ཆགས་ཡོད་རེད་བ། ད་འདི་སྲིན་འདི་ཨ་ནི་འདི་སྲིན་གྱི་གཟུགས་སུ་སྤྲུལ་པ་ཟེར་བ། བྱས་ཙང་ད་ལྟ་ང་ཚོ་ཁ་ཁ་རྒྱུ་ལ་རྐྱེན་ཏེ་ཏྲེ་ཏྲེ་ཧོ་ཞེས་སམ་པར་བ་ཏ་སྟེ་སྲིན་གྱི་གཟུགས་སྤྲུལ་པ། ཨ་ནི་གཙང་པོའི་ བཟོ་ལྟ་ཚང་མ་བཤད་བྱས་ནས་གཙང་པའི་མགོ་དབྱིབས། ཨ་ནི་ཁ་ཆེན་པོ་སྦྲུལ་ལྟ་བུ། མཇུག་རིང་པོ་རྟ། ཨ་ནི་ཡང་རྟ་ལ་རྟག་ཏུ་ཡན་ལག་མང་། ཨ་ནི་རླུང་གཤོག་ལྡན་པའི་ཕྱོགས་ཀུན་རྒྱུ་བ། དེ་རླུང་གཤོག་ལྡན་པའི་ཕྱོགས་ཀུན་རྒྱུ་བ། ང་རང་སོ་སོ་གི་ལྷན་སྐྱེས་ཀྱི་སེམས་ཡིན་ན། ཨ་ནི་ཕྱོགས་ཀུན་འདུས་སྐབས་སུ་བར་སྣང་ལ་རྒྱུག་བྱས་ནས་ཕྱོགས་ཀུན་རྒྱུག་དགོས་ངེས་པ་ཡོད་མ་རེད། ང་རང་གཟུགས་པོ་ནང་ལ་ཡོང་གི་རེད་པ། བྱས་ཙང་རླུང་གཤོག་ལྡན་པའི་བར་སྣང་ག་ས་ཕྱོགས་ཀུན་རྒྱུ་བ། ཨ་ནི་བར་སྣང་ཁམས་ནས་བ་སྤུ་སྣ་སྒོར་འཇུག་ཟེར། བར་སྣང་ཁམས་ནས་ཨ་ནི་མི་ཡི་བ་སྤུ་སྣ་སྒོར་འཇུག་ཟེར་ནས་ཚུར་གཉན་ཁ་བཏང་གི་འདུག་པ། ད་དེ་གློ་བུར་གྱི་ཨ་ནི་གཉན་སྲིན་ཕྱི་ནས་ཡོང་རྒྱུ་དེ། ང་ཚོ་ཕྱི་ལོགས་ད་foreign particle ད་ཕོ་རེན་གྱི་ད་ཕྱི་ལོགས་ནས་ད་ཡོང་བསྡད་མཁན་གྱི་ཨ་ནི་གཉན་སྲིན་དེ་རེད་ཆགས་ཀྱི་འདུག་པ། འདིས་ང་ཚོའི་གཟུགས་པོ་གནོད་ཀྱི། ཨ་ནི་ང་ཚོའི་གཟུགས་པོ་དེ་འཁྲུག་བྱས་ནས་ཨ་ནི་ནང་ལོགས་འཛུལ་བྱས་ནས་ན་ཚ་བཏང་གི་འདུག་པ། གལ་སྲིད་རེད་པ། གལ་སྲིད་གཉན་སྲིན་འདི་ང་ཚོ་པར་པ་ཏ་ཟེར་ཡ་གི་གཉན་སྲིན་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་གཉན་སྲིན་འདི་ང་ཚོ་གཟུགས་པོ་ལ་དང་པོ་ནས་ཡོད་པ་ཡིན་ན། ང་ཚོ་གཟུགས་པོ་ལ་དང་པོ་ནས་ཡོད་པ་ཡིན་ན། ང་ཚོ་ན་ཚ་འདི་ང་ཚོ་ལ་འདྲིས་བསྡད་ཀྱི་རེད་པ། ཨ་ནི་ང་ཚོ་ཁབ་རྒྱབ་དགོས་ཡ་མི་འདུག་པ། ཁོའི་གི་ད་རང་བཞིན་འདི་ལྷན་སྐྱེས་ལ་ང་ཚོ་ཡོད་ན། ཨ་ནི་ང་ཚོ་ཁབ་བརྒྱབ་ནས་ཁོ་འདི་ནང་ལོགས་ལ་ཨི་མུན་བཟོ་དགོས་ཡ་དང་འདྲིས་དགོས་ཡ་ཡོད་མ་རེད་པ། ཨ་ཁོ་དང་པོ་ནས་ཡོད་རེད་པ། བྱས་ཙང་ཁོ་གསར་པ་གསར་རྐྱང་ཅིག་ཕྱི་ལོགས་ནས་སླེབས་པ་སོང་ཙང་། ད་འདི་ང་ཚོ་གཟུགས་པོ་ལ་གནོད་སྐྱེལ་གྱི་ཡོད་རེད། ཁོ་ངོ་མ་ཤེས་མི་ཞིག་སླེབས་པ་རེད་པ། ཁོ་ཇག་པ་ཞིག་སླེབས་པ་རེད་པ། དེ་སོང་ཙང་ཨ་ནི་འདི་ཚེ་འདི་གློ་བུར་བའི་གི་ཕྱི་ནས་འབྱུང་བའི་གི་གཉན་སྲིན་རེད་འདུག་པ། བྱས་ཙང་ད་འདི་འདྲའི་གི་ཕྱི་ནས་འབྱུང་བའི་གཉན་སྲིན་གྱི་རྒྱུ་དེ་ཨ་ནི་ཏྲེ་ཏྲེ་ཧོ་པར་པ་ཏ་ཟེར་འདི་ཆགས་ཀྱི་འདུག་པ། ང་རང་ཚོའི་གི་ལྷན་སྐྱེས་ཀྱི་ཨ་ནི་གཉན་སྲིན་སྲིན་འཁྲུགས་ནས་གཉན་ལ་གཉན་ཁ་བྱེད་ཡག་གི་རྒྱུ་དེ་ཨ་ནི་ཁྲག་སྲིན་རྐང་མའི་ལྡུམ་ར་དམར་པོ། ཁྲག་ལ་གནས་རྩ་ནང་ཀུན་ཏུ་རྒྱུ་ཟེར་ཡག་གི་ཁྲག་ལ་གནས་པའི་སྲིན་བུ་དུག་ཅན་བདུན་ཟེར་ཞིག་འདུག་པ། དེ་ཆགས་ཀྱི་འདུག་པ། བྱས་ཙང་འོ་འདི་གཉིས་ཆགས་ཀྱི་འདུག་པ། འདུག་སེ་རེད། ད་ཁོ་གཉིས་འཁྲུག་ཡང་སྐབས་སྐབས་ད་ཕྱི་ལོགས་ཀྱི་གཉན་སྲིན་པར་པ་ཏ་དེ་ང་ཚོའི་ལུས་ཀྱི་ནང་ལ་འཇུས་ནས། ལུས་ཀྱི་ཁྲག་སྲིན་དང་ལུས་ཀྱི་ང་ཚོའི་སྲིན་དེ་ཚོ་ཨ་ནི་ཕྱི་ལོགས་ཀྱི་གཉན་སྲིན་དེ་ངོ་མ་ཤེས་བྱས་ནས་འཁྲུག་ཡོང་དུས་ག་ལ། ཨ་ནི་སྲིན་དེ་ཡར་ལངས་ཡོང་གི་འདུག་ང་རང་ཚོའི་གཟུགས་པོ་གི་ཨི་མུན་དེ་ཤུགས་ཆེན་པོ་ཡོད་ན་ཕར་ཕྱོགས་ཀྱི་པར་པ་ཏ་དང་སྲིན་དེ་མར་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཁོང་ཚོ་ཤུགས་ཆེན་པོ་ཡོད་ན་ང་ཚོའི་ལུས་དེ། ང་ཚོ་གཉན་སྲིན་དེ་ཚོ་ང་རང་ཚོའི་གཟུགས་པོ་ནང་གི་ད་ཁྲག་སྲིན་ལ་སོགས་པ་དེ་ཚོ་གིས་ཨ་ནི་ཡར་ཕར་འཛིང་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་གནོད་ཁ་ཚ་ཁོས་ཚུར་གནོད་སྐྱེལ་གྱི་ཡོད་རེད། བྱས་ཙང་འདི་ཚོ་ལྟ་གྲུབ་དེ་ཚོ་འོ་འདིའི་ཐོག་ནས་ཡོད་རེད། འོ་འདི་རེད། བྱས་ཙང་ད་འདི་འདྲས་ཀྱི་ན་ཚ་དེ་ཡོང་ཡག་གི་རྐྱེན་འདྲ་བོ་དེ་ཡང་རྐྱེན་སོ་སོ་ཡོད་རེད་པ། རྐྱེན་སོ་སོ་ག་འདྲས་ཡོད་ལབ་ན། དཔེར་ན་ཆ་བཞག་ན། ང་རང་ཚོའི་ལྷན་སྐྱེས་ཀྱི་སྲིན་བུ་དེ་ཚོ་འཁྲུག་ཡོང་དུས་ཨ་ནི་འདི་འདྲས་ལབ་ཀྱི་ཡོད་པ། དེ་ལ་རྐྱེན་ནི་ག་ས། དེ་ལ་རྐྱེན་ནི་རླུང་མཁྲིས་བད་ཀན་འདུས། སྐྱེ་མཆེད་ཡུལ་དུ་ཟས་སྤྱོད་དོན་རྐྱེན་གྱིས། སྲིན་འཁྲུགས་ལུས་ཟུངས་ཟོས་པས་གཉན་ནད་བྱུང་ཟེར་གྱི་ཡོད་པ། ང་རང་ཚོ་ཟས་སྤྱོད་འཁྲུགས་ནས། ཡུལ་དང་དུས་དེ་འདྲས་ཀྱི་ཅིག་མ་སྙོམས་པ་དང་། ཡུལ་གྱི་ཚ་གྲང་དང་དུས་ཀྱི་ཚ་གྲང་དེ་འདྲས་དང་། ཨ་ནི་ཡང་ང་རང་ཚོ་གི་ཟས་སྤྱོད་དེ་ཚོ་ཏག་ཏག་མ་འགྲིག་བྱས། སྐྱེ་མཆེད་ཡུལ་དུ་ཟས་སྤྱོད་དོན་རྐྱེན་གྱིས་ཟེར་གྱི་ཡོད་པ། ཟས་སྤྱོད་དང་དོན་དང་དེ་འདྲས་ཀྱི་རྐྱེན་བྱས་ནས། ཨ་ནི་སྲིན་འཁྲུགས་ཟེར་གྱི་ཡོད་པ། སྲིན་དེ་འཁྲུགས་ཡ་དེ་འཕེལ་ནས་འཁྲུགས་ཡོད་རེད་པ། འཕེལ་ནས་འཁྲུགས་ཡོད་རེད་པ། འཕེལ་ནས་མ་གཏོགས་འཁྲུགས་ཤེས་ཀྱི་མ་རེད། དེ་སྲིན་འཁྲུགས་ལུས་ཟུངས་ཟོས་པས། ཨ་ནི་ང་ཚོ་ལུས་ཟུངས་ཟོས་ཡོང་དུས་རྣག་རྒྱབ་ཡོང་གི་རེད། འདྲ་མི་འདྲ་བྱེད་ཡོང་གི་རེད། ཨ་ནི་ལུས་ཟུངས་ཟོས་ནས་ཨ་ནི་གཉན་ནད་ཟེར་ཡོང་གི་ཡོད་རེད་པ། འོ་དེ་འདྲ་རེད་པ། བྱས་ཙང་འདི་འདྲ་སོང་ཙང་འདི་དེ་ཨ་ནི་ང་ཚོ་ལྷན་སྐྱེས་ང་རང་ཚོ་གི་ལྷན་སྐྱེས་ཀྱི་ཨ་ནི་ཁྲག་སྲིན་འཁྲུགས་པ་ལ་བརྟེན་ནས་ཨ་ནི་དེ་འདྲ་རེད་འདུག་པ། ད་འདི་གི་རྐྱེན་འདི་སྐབས་རེ་སྐབས་རེ་ཕྱི་ལོགས་ཀྱི་ཟས་སྤྱོད་དང་དུས་སྟོན་དེ་ཚོ་ཟས་སྤྱོད་དེ་ཚོ་རེད་འདུག་པ། འདིའི་རྐྱེན་བྱས་ཨ་ནི་ནང་གི་སྲིན་བུ་དེ་འཁྲུགས་པས་ཨ་ནི་འདི་ནས་གཉན་ནད་དེ་སྐྱེ་གི་འདུག་པ། ད་འོ་ན་ང་རང་ཚོ་གི་པར་པ་ཏ་ཟེར་གི་གཉན་སྲིན་ཕྱི་ལོགས་ནས་གསར་པ་གསར་རྐྱང་ཅིག་ཡོང་སྟེ་ང་ཚོ་གཟུགས་པོ་ནང་ལ་གནོད་སྐྱེལ་མཁན་གྱི་གཉན་སྲིན་འདི་ཨ་ནི་ང་ཚོ་རིམས་ཀྱི་ནང་ལ་ཤེས་ཀྱི་ཡོད་པ། རིམས་ཞེས་བྱ་བའི་ནད་བྱུང་རྒྱུ་རྐྱེན་ནི། ཨ་ནི་500་དུས་ཀྱི་ཐ་མར་རྒྱུ་རྩ་ནས། མི་རྣམས་འདོད་པའི་དབང་གིས་ལོག་པར་སྤྱོད། སྔགས་པ་རྣམས་ནི་རྡོ་རྗེ་ནག་མོ་དང་། ཨ་ནི་དགེ་འདུན་བཙུན་པ་རྣམས་ནི་འདོད་འཁྲུག་བྱེད། ཨ་ནི་ག་རེ་ཟ། འདི་ག་ཟ། མུ་སྟེགས་བོན་པོ་རྣམས་ནི་ཟུར་མཁར་བའི། ཨ་ནི་སྐྱེ་བོ་རྣམས་ནི་སྣ་དང་གཤེད་མ་ཡིས། དེ་དུས་མ་མོ་མཁའ་འགྲོ་ཀུན་འདུས། ནད་ཀྱི་ཁ་རླངས་སྤྲིན་དུ་འཁྲིགས་པ་ལས་ཟེར་ཏེ། ནད་ཀྱི་ཁ་རླངས་སྤྲིན་དུ་འཁྲིགས་ནས་ཨ་ནི་ང་ཚོའི་བ་སྤུ་སྣ་ཁུང་དེ་ཚོ་ལ་འཇུག་གི་ཡོད་རེད་པ། འདི་ཡིན་པ་སོང་ཙང་ཁོ་ཕྱི་ལོགས་ནས་ནད་ཀྱི་ཁ་རླངས་སྤྲིན་དུ་འཁྲིགས་ནས་ཕྱི་ལོགས་ཀྱི་སྲིན་དང་ཕྱི་ལོགས་ཀྱི་རྫས་དེ་ང་ཚོ་ཕྱི་ལོགས་ནང་ལ་སླེབས་བྱས་ནས་ཨ་ནི་ང་ཚོའི་ནང་ལོགས་གཟུགས་པོ་ནང་འཛུལ་བྱས་ནས་ང་ཚོ་གཟུགས་པོ་ནང་གནོད་སྐྱེལ་གྱི་འདུག་པ། འདི་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་ཕྱི་གི་སྲིན་འདི་གིས་ང་ཚོ་ནང་ལོགས་ལ་ཡ་གཟུགས་གནོད་པ་སྐྱེལ་ག་ཡོང་བྱས་ནས་ཨ་ནི་ང་ཚོ་ནང་ལོགས་ཀྱི་གཟུགས་པོ་ནང་ལ་འདི་འཕྲོད་ཀྱི་མེད་པ་བྱས་མི་དེ་སྲིན་འདི་ངོ་ཤེས་ཀྱི་མེད་པ་ཡིན་དུས་ཨ་ནི་ཁོ་འཐབ་འཛིང་ཤོར་བྱས་ནས་ཨ་ནི་དམག་འཁྲུག་ཤོར་ཡོང་གི་རེད། སྲིན་འཁྲུག་ཡོང་གི་རེད་པ། འདི་འདྲའི་བྱུང་བ་སོང་ཙང་ཁོ་སྲིན་འདི་ཤུགས་ཆེན་པོ་ཡོད་ན་ང་ཚོ་གཟུགས་པོ་ལ་གནོད་ཆེན་པོ་སྐྱེལ་ཐུབ་ཀྱི་ཡོད་རེད་པ། འོ་ད་དེ་འདྲ་བྱས་ནས་ཁོ་རླུང་གཤོག་ལྡན་པའི་བར་སྣང་རྒྱུ་བ་དེ་བ་སྤུ་ག་ས་དེ་བར་སྣང་ཁམས་ནས་བ་སྤུ་སྣ་སྒོར་རྒྱུག་སུ་ལྟ་ན་ཨ་ནི་མི་ཚང་མ་ལ་འགོས་འགྲོ་ཡ། ཚང་མ་ལ་ཁྱབ་འགྲོ་ཡ། འདི་འདྲ་ཡོང་གི་ཡོད་རེད་པ། བྱས་ཙང་འོ་འདི་འདྲས་དེ་ཨ་ནི་ཕྱི་གི་རིམས་འདི་གིས་ང་ཚོ་གཟུགས་པོ་ནང་ལ་ཕར་གནོད་སྐྱེལ་ཡོང་གི་འདུག་པ། ད་ཡིན་ནའང་ང་རང་ཚོའི་གི་ནང་གི་གཉན་རིམས་ཡང་འཁྲུག་ཡོང་ཡ་ཡང་རྐྱེན་ཡོད་རེད་པ། འདི་གཞུག་དེ་རང་ལ་གཞན་ཡང་དུས་བཞི་འབྱུང་བ་སྨེ་ལ་ལོག་ཨ་ནི་དྲག་ཤུལ་འབྲས་དུག་ཁྲོ་ཆུ་མྱ་ངན་འདུས། ཁ་ཟས་མ་སྙོམས་པ་ཡིས་རིམས་སུ་འགྱུར་ཟེར་ཏེ། ང་རང་ཚོ་ཁ་ཟས་མ་སྙོམས་བྱས་ནས་ང་རང་ཚོ་ལྷན་སྐྱེས་སྲིན་བུ་འཁྲུག་བྱས་ནས་ཡང་རིམས་ལ་འགྱུར་ཡ་ཡོད་རེད་པ། བྱས་ཙང་འདི་འདྲའི་གི་རིམས་དེ་ཨ་ནི་ཕྱི་ལོགས་ནས་ང་ཚོ་པས་ད་བྷའི་རས་ལབ་ན་རེད། ཅིག་གསར་པ་ཅིག་ཡོང་ནས་ང་ཚོ་ལ་གནོད་སྐྱེལ་མཁན་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད། ང་རང་ཚོ་གཟུགས་པོ་ནང་ནས་ཡང་སྲིན་དེ་ཚོ་འཁྲུག་བྱས་ནས་ག་ཚོད་ཚད་ལས་བརྒལ་བ་དང་མང་དྲགས་ནས་ཡང་གཉན་ཁ་དང་འདི་འདྲའི་གི་སྲིན་ཡོང་ཡ་འདི་འདྲའི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་། ཁོ་རང་གི་རྒྱུ་རྐྱེན་འདི་ཡང་ཁོ་རང་གི་ཅིག་འབྱུང་སྟངས་རིམ་པ་འདྲ་བོ་དེ་ཁག་ཁག་འདུག་པ། འོ་འདི་འདྲའི་འདྲ་བོ་ཞིག་ ཡོད་རེད། ད་རྒྱུ་རྐྱེན་འདྲ་བོ་བསམ་བཏང་ན་ཁོ་རང་ཁག་ཁག་འདུག་ག་རྒྱུ་ཡིན་ན་ཁག་ཁག་འདུག་རྐྱེན་ཡིན་ན་ཁག་ཁག་འདུག་འོ་དེ་འདྲ་འདུག་ག་ཨ་ནི་ད་ག་ནང་བཞིན་དབྱེ་བ་དང་འདི་ཚོ་ཚང་མ་ཁག་ཁག་འདུག་ག་འོ་ད་དེ་འདྲ་སོང་ཙང་ཨ་ནི་ན་ཚ་འདི་སྲིན་ཟེར་ཡ་དེ་ངས་ད་ལྟ་བསམ་བཏང་ཡ་དེ་སྤྱིར་སྲིན་ཟེར་ཡ་དེ་ཐུན་མོང་གི་སྤྱིའི་མིང་ཅིག་རེད་འདུག་འདི་ནང་ནས་གཉན་སྲིན་ཟེར་ཡ་དེ་སྲིན་གཅིག་བྱེ་བྲག་པ་ཅིག་རེད་ཤག་བྱས་ཙང་ཁོ་སྲིན་ཡིན་ན་གཉན་སྲིན་ཡིན་པའི་ཁྱབ་པ་ཡོད་མ་རེད། གཉན་སྲིན་ཡིན་ན་སྲིན་ཡིན་པའི་ཁྱབ་འགྲོ་གི་འདུག་འོ་དེ་འདྲ་རེད་འདུག་ཡིན་ན་ཡང་སྐབས་རེ་སྐབས་རེ་སྲིན་ཡང་ཡོད་པ་གཉན་ཡང་ཡོད་པ་གཉན་སྲིན་གྱི་ནད་ཡོང་གི་རེད་བ། སྐབས་རེ་སྲིན་ཡང་མེད་གཉན་ཡང་མེད་མཁན་གྱི་ན་ཚ་གཞན་དག་ཡོང་གི་རེད་བ། བྱས་ཙང་ཁོ་རང་གི་སྲིན་ཟེར་ཡ་དང་གཉན་སྲིན་ཟེར་གྱི་ཚིག་ཁོ་རང་མར་སྦྱར་བྱས་ནས་བཤད་ཀྱི་འདུག་འོ་དེ་འདྲ་ཅིག་ཡིན་པ་འདྲ་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ལ། དེ་ཡང་ད་ག་ནང་བཞིན་བྱས་ནས་ལུས་ལ་འཇུག་སྟངས་དེ་ཡང་རེད་བ། ང་ཚོ་སྲིན་དེ་ལུས་ལ་འཇུག་སྟངས་དེ་ཡང་ང་ཚོ་རྒྱུན་དུ་ནས་འཇུག་སྒོ་དྲུག་འཇུག་སྒོ་དྲུག་ཟེར་ནས་གསུང་བསྡད་ཀྱི་ཡོད་བ། འཇུག་སྒོ་དྲུག་འཇུག་སྒོ་དྲུག་ཟེར་ནས་གསུང་གི་ཡོད་རེད། འཇུག་སྒོ་དྲུག་ཟེར་དེ་བཤད་དུས་ག་ལ་མང་ཆེ་རིམས་ཀྱི་ཆེད་དུ་གསུང་གི་ཡོད་རེད་བ། ད་ལྟ་ཧོ་མོ་པ་ཏི་གཞུང་དེ་ནང་ནས་རིམས་ཀྱི་ཆེད་དུ་དང་ཕྱི་ལོགས་ནས་ཡོང་མཁན་གྱི་ན་ཚ་དེ་ཚོ་ང་ཚོ་གཟུགས་པོ་ནང་ལ་འཛུལ་དུས་ག་ལ་དེའི་རིམ་པ་ལ་བརྟེན་ནས་ཨ་ནི་པགས་ལ་གྲམ་ཤ་ལ་རྒྱས་རྩ་རུ་རྒྱུ་རུས་ལ་ཞེན་དོན་ལ་བབས་ན་དུ་ལྷུང་ཟེར་དེ་དང་པོ་པགས་པ་ལ་ཕྱི་ལོགས་ནས་ཐུག་གི་རེད་མ་གཏོགས། ཨ་ནི་ཅིག་མ་ཞུ་བའི་ན་ཚ་ཡིན་ན་ནང་ནས་ཡོང་གི་རེད་མ་གཏོགས་ཕྱི་ནས་ཡོང་གི་མ་རེད་པ། ཁོ་རྒྱས་པའི་རིམ་པ་འདྲ་པོ་ཅིག་ཡིན་ན་ཡང་བྱས་ཙང་དང་པོ་ནས་ཕྱི་ནས་བ་སྤུ་བུ་ག་དང་ཕྱི་ལོགས་ནས་བར་སྣང་ཁམས་ནས་ཡོང་གི་ཡོད་པ་སོང་ཙང་ཨ་ནི་པགས་པ་ལ་བྱས་ཨ་ནི་ཤ་ལ་བྱས་རྩ་རུས་པ་ནང་ལོགས་འཇུག་སྟངས་དེ་རིམས་ཀྱི་ན་ཚ་གཙོ་བོ་བསམ་བཏང་ནས་འཇུག་ཚུལ་དེ་འདི་ཤེས་ཀྱི་འདུག་པ། བྱས་ཙང་འོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ཡང་ང་རང་ཚོའི་གི་ལྷན་སྐྱེས་ཀྱི་རིམས་ཅིག་ང་རང་ཚོ་ཁྲག་སྲིན་ལ་སོགས་པ་དེ་འདྲའི་འཁྲུགས་པ་ལ་སོགས་པ་ཡང་ང་རང་ཚོ་ལྷན་སྐྱེས་ལ་ཡང་རྐྱེན་འདྲ་བོ་བྱས་ནས་ཡང་དེ་འདྲའི་གི་འཁྲུགས་པ་འདྲ་བོ་ཅིག་སྲིན་འདྲ་བོ་གཉན་ཁ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཡང་ནང་ནས་ཡོང་སྲིད། ནང་ནས་གཉན་ཁ་ཡོང་སྲིད། ཡིན་གཅིག་མིན་གཅིག་ཕྱི་པགས་པ་ནས་འཛུལ་དགོས་ཁྱབ་པ་དེ་འདྲ་ཡོད་མ་རེད་པ། བྱས་ཙང་ཁོ་འཇུག་སྒོའི་རིམ་པ་དེ་ཡང་ཡིན་གཅིག་མིན་གཅིག་འཇུག་སྒོ་དྲུག་གི་རིམ་པ་དེ་ཡང་ཁོ་རང་ཁག་ཁག་ཡོང་དུས་འདི་འདྲ་རེད་དོ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རྟགས་གཉན་རིམས་ཀྱི་རྟགས་དེ་སྤྱིར་རྟགས་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད། ད་ཡིན་ན་ཡང་ཚ་བ་བྱས་རིམས་བྱས་གཉན་ཁ་བྱས་འདི་གསུམ་འདི་མང་ཆེ་མང་མཉམ་དུ་ཡོང་གི་རེད། ཚ་བ་རིམས་གཉན་ཁ་གསུམ་འདི། ད་འདིའི་ནང་ནས་གཉན་ཁ་ཡོད་མཁན་འདི་ལ་དམིགས་བསལ་གྱི་ད་ལྟ་གཞུང་དུ་ནང་ལ་རྟགས་དེ་དབང་པོ་གི་རྟགས་དེ་འདྲ་གསུང་གི་འདུག་བ། ག་འདྲ་གསུངས་ཟེར་ན་དཔེར་ན་དབང་པོ་ལྔ་འདྲ་བོ་ཅིག་ཆ་བཞག་ན་མིག་ལ་དཔེ་རྩ་རིས་དམར་པོ་ཐུར་ལ་ཟུག་ཡོང་གི་རེད་ཟེར་གི་འདུག་ཨ་ནི་སྣ་ཁུང་དང་ཨམ་ཅོག་ནག་པོ་ཆགས་ཀྱི་རེད་ཟེར་རེད་གོ། ད་དེང་སང་འདི་འདྲ་ད་དམིགས་བསལ་མཐོང་གི་ཡོད་མ་རེད་དེ། ཡིན་ན་འདི་འདྲ་ཡོང་གི་རེད་ཟེར་ནས་གསུངས་ཡོད་རེད་བ། ད་ག་ནང་བཞིན་གྱི་ཅིག་ལྕེ་ལེ་ཡིན་ན་ལྕེ་ལེ་འོག་ལ་ལྟ་དུས་ག་ལ་ནག་ཐིག་ཡོད་རེད། སྟེང་ལ་བཏང་ན་འབྲུམ་པ་ཡོད་རེད། འོ་འདི་འདྲ་ཟེར་གི་འདུག་བྱས་ཙང་འདི་འདྲ་རེད། ཨ་ནི་ཁ་ཤས་ག་རེ་ཟེར་ད་དམིགས་བསལ་གྱི་ཡང་ག་རེ་གསུངས་པ་ཟེར་ན་འདི་འདྲ་གསུངས་པ་རེད། ཨ་ནི་ནད་འདི་དཔེ་ཞུགས་མ་ཐག་ཏུ་ཨ་ནི་གཟེར་རྒྱག་གི་རེད། རེད་བ། ན་མ་ཐག་ཏུ་གཟེར་རྒྱག་གི་རེད། གཟེར་མ་ཐག་ཏུ་གློ་རྒྱག་གི་རེད། གློ་རྒྱག་མ་ཐག་ཏུ་ཨ་ནི་དུད་ཁུ་ལུད་ཀྱི་རེད་ཟེར་ནས་གཟེར་མ་ག་ས་ན་མ་ཐག་ཏུ་གཟེར། གཟེར་མ་ཐག་ཏུ་ལུད། ལུད་མ་ཐག་ཏུ་དུད་ཁུར་འགྱུར་བ་ཟེར་རེད། འདི་འདྲ་རྟགས་འདི་འདྲ་གསུངས་ཡོད་རེད། ཨ་ནི་ང་རང་ཚོ་གི་གཞུང་གི་ནང་ནས་སྲོག་ལྡང་ཞི་གསུམ་ཟེར་ནས་དང་པོ་སྲོག་དེ་ནས་ག་ས་དེ་ལྡང་དེ་ནས་ཞི་ཟེར་རིམ་པ་བཞི་བ་འདི་དེང་སང་ལ་ང་ཚོ་མ་སྨིན་རྒྱས་གཏོང་སྲོག་ལྡང་ཞི་ཟེར་དེ་དེང་དུས་ཡིན་ན་དཔེར་ན་མ་སྨིན་པའི་གནས་སྐབས་དང་སྲོག་པའི་གནས་སྐབས་ལ་ཁོང་ཚོ་incubation period ཟེར་ཅིག་ཟེར་གི་འདུག་ཨ་ནི་དེ་ནས་མ་ཉི་མ་ག་ཚོད་ནས་ལྡང་ཨ་ནི་དེ་ནས་ཉི་མ་14་ག་ཚོད་ནས་ཨ་ནི་དྲག་འགྲོ་གི་འདུག་འདི་འདྲ་ཅིག་ཤེས་ཀྱི་འདུག་དེ་ཡང་ང་ཚོ་ཡིན་ན་ཡང་འདི་འདྲའི་རིམ་པ་འདི་ང་ཚོ་ཞིབ་ཚགས་ཀློག་ན་གཉན་རིམས་འདི་ཚོ་ནང་ལ་དེ་ཚོ་ཚང་མ་མང་པོ་ཡོད་བསྡད་པ་འདི་འདྲ་ཞིག་རེད་ཤག་བྱས་ཙང་ད་ངས་སྤྱི་བཏང་ད་གཉན་སྲིན་འདྲ་བོ་དེ་འདི་འདྲ་འདྲ་བོ་ཞིག་རེད་འདུག་བ། ཨ་ནི་ཅིག་ང་རང་ཚོ་གི་བཅོས་ཐབས་བྱེད་དུས་སྐབས་ལ་སྲིན་འདི་གི་མངར་མོ་གི་རིགས་སྐྱུར་མོ་གི་རིགས། ཨ་ནི་ད་ལྟ་ག་ས་དེ་དཀར་གྱི་རིགས་ར་དཀར་གྱི་རིགས་དང་མངར་གྱི་རིགས་དང་སྐྱུར་གྱི་རིགས་འདི་ཚོ་བླངས་ཡོང་གི་འདུག་ན་སྲིན་ལ་ད་ངེས་པ་འདྲ་བོ་ཞིག་རེད་འདུག་བ། བྱས་ཙང་ང་ཚོ་བཅོས་ཐབས་ཀྱི་ཁ་ཐུག་ནས་དཀར་མངར་གནོད་དུག་གིས་འཇོམས་ཟེར་ནས་ད་ཁྱུང་ལྔ་ལ་སོགས་པ་དུག་སྨན་འདི་ཚོ་གིས་འཇོམས་འགྲོ་དཀར་མངར་འདི་ཚོ་གནོད་ཀྱི་རེད་ཟེར་འདི་རེད་བ། ཨ་ནི་ལྷག་པར་ཁ་ཤས་ནང་ལ་སྦྲུལ་བསྲུང་ཨེམ་པར་བཟླས་ཟེར་ཡོད་རེད་གཞུང་ནང་། སྦྲུལ་བསྲུང་ཨེམ་པར་བཟླས་ཟེར་གི་ཨེམ་པར་བཟླས་ཟེར་དེ་དེང་སང་ང་ཚོ་རེད་འདུག་བ། ང་ཚོ་མིའི་འཁྲིས་ལ་མ་འདྲེས། ཐག་རིང་པོ་བསྡད། མི་ཡོད་སར་མ་འགྲོ། མི་ཚོགས་ཡོད་སར་མ་འགྲོ་ཟེར་ཨེམ་པར་བསྡད་པ་རེད་བ། བྱས་ཙང་འདི་གཞུང་གི་ནང་ལ་གསུངས་ཡོད་རེད་བ། ང་རང་ཚོ་གསོ་བ་རིག་པའི་གཞུང་ནང་ནས་གསུངས་ཡོད་རེད་བ། ཨེམ་པར་བསྡད་གསུངས་ཡོད་རེད། འོ་འདི་ནང་བཞིན་བྱས་ནས་སྦྲུལ་བསྲུང་ལབ་ཡོད་རེད། མི་ཕྱི་ལོགས་ནས་ལྷག་པར་དུ་གནོད་པ་ཅན་དང་མེད་ན་ཡང་སྦྲུལ་མང་པོ་མ་བཏང་ལབ་ཡོད། ད་དེང་སང་འདྲ་བོ་ཀོ་བིཌ་ཀྱི་ན་ཚ་ནང་བཞིན་རེད་འདུག་བ། མི་ཡོད་སར་འགྲོ་མ་ཆོག་ཚུར་ལ་ཡོང་མ་ཆོག་འདི་འདྲ་རེད་འདུག་བ། བྱས་ཙང་འདི་ཚོ་ཨེམ་པར་བསྡད་སྦྲུལ་བསྲུང་ཟེར་དེ་ཚོ་མངོན་སུམ་ང་རང་ཚོ་གཞུང་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཉལ་དུས་སྐབས་ལ་ཁ་བྱང་ལ་བལྟས་ནས་ཉལ་དགོས་རེད་ཟེར་འདི་གསུངས་རེད། ལྷོ་ལ་བལྟས་འགྲོ་ལ་སོགས་པ་འདི་འདྲས་མ་བྱེད་ཟེར་ནས་འདི་འདྲས་གསུང་ཡ་འདི་འདྲས་ཡོད་རེད། ཨ་ནི་སྤྱི་བཏང་བཅོས་ཐབས་འདྲ་བོ་ཡིན་ན་སྔོན་མ་ངས་བཞིན་གཅིག་བཤད་ཚར་ཡིན། དང་པོ་གཉན་གྱི་རི་བོ་བསྙིལ་ཡ་དང་བར་དུ་ཨ་ནི་ག་རེ་ཟེར་དེ་ཚ་བའི་མེ་འབར་བསད་ཡ་དང་ཐ་མ་རླུང་བཅོས་ལུས་ཟུངས་གསོ་དགོས། ད་དེང་སང་འདི་ཀོ་བིཌ་ལ་ད་ག་ནང་བཞིན་འདུག་བ། གཞུག་ལ་ཨ་ནི་ད་གཟུགས་པོ་དེ་ཞེ་པོ་གསོ་དགོས་ཡ་དང་རླུང་བཅོས་ཞེ་པོ་བྱེད་དགོས་ཡ་དང་འདི་འདྲས་སྐད་ཆ་དེ་བཤད་ཀྱི་འདུག་བ། འོ་འདི་འདྲས་འདྲ་བོ་ཞིག་རེད་ཤག་དེ་ནས་ཚ་བ་དང་རིམས་དང་གཉན་ཁ་གསུམ་པོ་འདི་མཉམ་དུ་སླེབས་པ་ཡོང་གི་རེད་བ། ཚ་བ་ཡོད་རིམས་གཉན་ཁ་ཡིན་པ་མཉམ་དུ་སླེབས་ཀྱི་ཡོད་རེད། ཡིན་ན་ཡང་སྟོབས་ཆེ་ཆུང་ཡོད་རེད་ཟེར་བ་རེད། ཚ་བ་འདི་ལས་རིམས་འདི་སྟོབས་ཆེ། རིམས་འདི་ལས་གཉན་ཁ་འདི་ཤུགས་ཆེ་སྟོབས་ཆེ། འདི་ནས་བཀའ་གཉན་པ་ཁོ་ཉེན་ཁ་ཚ། འོ་འདི་ནས་ཡོད་རེད། ད་ཡང་ཚ་བ་རིམས་གཉན་ཁ་དེ་ཚོ་ཁོ་རང་ཚོ་རིམ་པས་བཞིན་དུ་ཡང་ཁོ་རང་ལ་ཡང་སྟོབས་ཆེ་ཆུང་དང་ཤུགས་ཆེ་ཆུང་ནུས་པ་ཆེ་ཆུང་ཡོད་རེད། དེ་ཙང་བཅོས་ཐབས་འདི་ཡང་ཁོ་རང་གཉན་ཁ་འདི་ གཉན་རིམས་འདི་ད་རིམས་གཉན་ཁ་འདི་ད་གཙོ་བོ་ཤུགས་ཆེ་ཤོས་ཡིན་པ་ལྟར་འདི་ཤུགས་རིམས་དེ་ནས་ཚ་བ་འདི་ཆུང་བ། ད་ཚ་བའི་གི་སྨན་བཅོས་བྱས་ན་རིམས་གཉན་ཁ་དང་རིམས་འགྲོ་ཡ་དེ་འདྲ་ཡོད་མ་རེད། ཡང་གཉན་ཁའི་གི་རིམས་ཀྱི་ཚ་བ་དང་གཉན་ཁ་དང་རིམས་ཀྱི་ཨ་ནི་བཅོས་ཐབས་འདི་གི་ཚ་བ་མེད་པ་བཟོ་ཐུབ་ཡ་དེ་འདྲ་ཡོང་གི་མ་རེད། ཏོག་ཙམ་མགོ་གནོན་ཡོང་མ་གཏོགས་ཅིག་གཞན་ཡོང་གི་མ་རེད་ཟེར་ནས་འོ་དེ་འདྲ་གསུངས་ཡོད་རེད། བྱས་ཙང་ད་ངས་སྤྱི་བཏང་ད་ང་ཚོ་སྲིན་གྱི་སྐོར་ད་དེ་རིང་འདི་སྤྱི་བཏང་ཨ་ནི་སྲིན་གྱི་སྐོར་དེ་བྱས། སྲིན་གྱི་ནང་ནས་གཉན་སྲིན་གྱི་སྐོར་དེ་རེད་བ། དེ་བ་སོང་ཙང་ད་ངས་གི་ད་བསམ་ཚུལ་ཅིག་རྡོག་རྡོག་སྡོམ་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་སྤྱིར་སྲིན་ཟེར་ཡ་དེ་ང་རང་ཚོའི་ཨ་ནི་ཐུན་མོང་དང་སྤྱི་མིང་འདྲ་བོ་ཅིག་ལ་གོ་འདུག་ད་དེ་འདྲའི་གི་སྲིན་དེ་ལ་ཨ་ནི་དབྱེ་བ་མང་པོ་འདུག་གཅིག་རླུང་སྲིན་མཁྲིས་སྲིན་བད་སྲིན་ཁྲག་སྲིན་འཁྲུ་སྲིན་ཟེར་མཁན་བཟོ་འདྲ་བོ་དང་། ཨ་ནི་ད་གཉན་སྲིན་ཟེར་མཁན་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད་བ། སྲིན་ལ་དབྱེ་བ་མང་པོ། ཨ་ནི་བབས་ས་གནས་ཀྱི་དབང་གིས་ཡོད་མཁན་དེ་འདྲ་ཡོད་རེད། ཨ་ནི་དེང་སང་གི་བྷའི་རས་ལ་ནི་སྲིན་རེད་ཤག་ད་གཉན་སྲིན་དེ་ཚོ་རེད་བ། ཨོ་ད་ག་ནང་བཞིན་གྱི་ཨ་ནི་ཅིག་བེག་ཊི་རི་ཡ་ཟེར་ན་ཡི་རེད། ད་ག་ནང་བཞིན་ཅིག་ཝོམ་ཟེར་ན་ཡི་རེད། ཕང་གས་ཟེར་ན་ཡི་རེད། འདི་སྲིན་གྱི་འདི་ཚོ་ཚང་མ་ང་ཚོ་སྲིན་གྱི་ནང་ལ་འདུས་ཀྱི་ཡོད་རེད། ཡིན་ན་ཡང་གཉན་སྲིན་མ་རེད། འོ་འདུག་ཟེར་ནས་འདི་རེད། ད་གཉན་སྲིན་འདི་ལ་ག་རེ་དགོས་ཟེར་ན་ཕྱི་ལོགས་ནས་ཡོང་ན་པར་པ་ལྟར་ང་ཚོ་ཡོང་དགོས་ཀྱི་རེད། གཟུགས་པོ་ནང་ལ་པར་པ་ལྟར་གཉན་སྲིན་པར་པ་ལྟར་ང་ཚོ་ལུས་ལ་ཨ་ནི་ཞུགས་ནས་ཨ་ནི་གནོད་པ་སྐྱེལ་དགོས་ཀྱི་རེད། ད་ཡང་ང་རང་ཚོ་ལྷན་ཅིག་སྐྱེས་པ་ཡིན་ན་ཁྲག་ལ་གནས་པའི་གི་ཨ་ནི་སྲིན་འབུ་ཁྲག་སྲིན་རྐང་མ་ཟླུམ་ལ་དམར་པོ་ཁྲག་ལ་གནས་རྩ་ནང་ཀུན་རྒྱུ་ཟེར་གི་གཉན་ནད་ཀུན་རྒྱུ་བྱེད་ཀྱི་རེད་ཟེར་འདི་འཕེལ་སོང་ན་ཨ་ནི་ཧ་ཅང་འཁྲུགས་སོང་ན་འཕེལ་སོང་ན་ཨ་ནི་ཡང་གཉན་ནད་གཉན་ཁ་བྱེད་ཡ་འོ་དེ་ནི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཕྱི་ཡི་གི་པར་པ་ལྟར་དང་ནང་གི་གཉན་སྲིན་ཁྲག་སྲིན་གཉིས་དེ་འཁྲུགས་པ་ཡིན་ན་ཕྱི་དེ་ནང་ལོགས་སླེབས་སོང་ན་ནང་དེ་ཨ་ནི་གསར་པ་ཞིག་སླེབས་སོང་ན་ཕར་འཛིང་ག་འགྲོ་གི་ར། ཁོ་གཉིས་འཁྲུགས་སོང་ན་ཨ་ནི་གཉན་སྲིན་དེ་རྒྱས་པ་དང་དེ་འདྲས་ཡོང་གི་རེད་ཟེར་ནས། འོ་ད་དེ་འདྲས་འདྲ་བོ་ཅིག་ཡིན་ས་རེད་བསམ་གྱི་འདུག་ངས་གཉན་སྲིན་དེ་གཞན་གཉན་སྲིན་ཞེ་པོ་ཅིག་ད་གྲ་སྒྲིག་དང་ལྟ་ཡ་དང་དམིགས་བསལ་ཞེ་པོ་བྱུང་མ་སོང་། ཨ་ནི་ད་མདོར་བསྡུས་འདྲ་དུས་ཚོད་ཕལ་ཆེར་རྫོགས་འགྲོ་གི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ལ་ཅིག་བཞག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འོ་ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ལྟ་དྲི་བ་ཡོད་ན་ང་ཚོ་དྲི་བ་ད་ལྟ་ལན་བཞག་གི་ཡིན་ར། དྲི་བ་ཡོད་པ་ཡིན་ན། དྲི་བ་གསུང་གི་ཡོད་ན། ལགས་སོ། རྒན་ལགས། རྒན་ལགས་དེ་ནི་དྲི་བ་ཞིག་ཞུ་ཆོག་པ། དེ་ནས་འདི་ད་གཟོད་གཉན་སྲིན་སྐོར་ལ་ད་ཕན་ནུས་སྐོར་ལ་རྒྱས་ཤིང་རྒྱས་པ་གསུངས་སོང་། ད་ཡང་ད་མདོར་བསྡུས་ཅིག་ཞུས་ན་ད་ཡང་རིང་པོ་འགྲོ་འོང་། ད་ད་ལྟ་དེ་གཉན་སྲིན་དེ་ད་གཟོད་དེ་འབུ་དེ་ད་ད་གཟོད་དེ་གཉན་སྲིན་དེ་ད་གཟོད་དེ་ད་སྐད་ཆ་མང་ཆེ་གླེང་བསྡད་ཡ་དེ་ཝུ་ཧན་གྲོང་གི་དེ་ད་དེ་འབུ་དེ་རང་བྱུང་མ་རེད། ད་ཚང་མའི་ནང་ནས་དེའི་སྐད་གྲགས་དེ་ད་འགྲོ་དང་འགྲོ་བཞིན་པ་ཞིག་ཡོད་རེད་བ་ལ། ད་རང་བྱུང་གི་འབུ་དེ་མེད་ན་ཕ་གི་དེ་བཟོ་འོང་ཀྱོག་དེ་བཟོ་འོང་ན་མི་བསམ་པ་ངན་པ་ཡིན་ན་འདྲ་ད་ག་རེ་ཡིན་ན་བཟོ་འོང་ཀྱོག་ད་གཟོད་དེ་གཉན་སྲིན་དེ་མེད་ལ་རང་བྱུང་མིན་པས། དེ་བཟོ་འོང་ན་དེ་ག་འདྲས་ཅིག་ཐོག་ནས་བཟོ་གི་རེད། གཅིག་དེ་དེ་དེའི་སྐོར་ལ་ཞུ་བའི་གཅིག་བྱས། གཉིས་པ་དེ་དེ་ནས་ད་གཟོད་མི་ད་གཟོད་དེའི་ན་ཚ་དེ་གི་གྲོངས་རེད་ཟེར། ད་མི་གྲོངས་རེད་བ་ལ། ད་མི་གྲོངས་ན་ཁ་ཤས་ཀྱིས་ད་གཟོད་ཡང་མཁས་པ་ཁ་ཤས་བཤད་འདུག་ད་གྲོངས་ཚར་ན་འཛེམ་དགོས་ཡ་ཡོད་མ་རེད། འབུ་དེ་ཤི་ཚར་རེད། ད་འབུ་དེ་ཤི་རྒྱུ་ཡོད་རེད་མེད་རེད་ཡ། ཁོ་གྲོངས་ག་རེ་རེད་དེའི་སྐོར་ལ་གཉིས། ཨ་ནི། དེ་ནས་འོ་ད་དེ་ཞིག་ཞུ་ཡ་ཡིན། ད་ཡང་རིང་པོ་ཆགས་འོང་ད། ཨོ་ད་ད་ལྟ་འབུ་འདི་བཟོས་རེད་ཟེར་རོ་དང་དེ་འདྲས་ཀྱི་ད་གླེང་སློང་བྱས་ཡོད་རེད། ཡིན་ན་ཡང་ད་འབུ་འདི་བཟོས་ཡིན་པ་གི་ད་ལྟ་པའི་པུ་རུབ་འདྲ་བོ་ཐག་ཆོད་འདྲ་བོ་དེ་འདྲས་གི་དགོས་ཅིག་དམིགས་བསལ་གྱི་ད་ལྟ་ཡོད་མ་རེད་པ། ཡིན་ན་ཡང་ད་ད་ལྟ་འདིའི་ཐོག་ལ་ཞིབ་འཇུག་བྱས་དང་འགྲོ་བཞིན་པ་འདྲ་བོ་དེ་འདྲས་ཅིག་རེད། ད་ཡིན་ན་ཡང་སྤྱི་བཏང་ཁོ་རང་ད་ཚན་རིག་པའི་ཐོག་ནས་ཨ་ནི་དེ་འདྲས་ཀྱི་འབུ་གི་དེ་འདྲས་ད་ཁོ་རང་ཚོ་ཞིབ་འཇུག་བྱས་ནས་ད་བཟོ་ཡ་དེ་འདྲས་མང་པོ་འདུག་བ། འདྲ་མི་འདྲ་བཟོ་ཡ་འདུག་བ། དེ་ཡིན་པ་སོང་ཙང་ང་རང་ཚོ་དང་པོ་གཟུགས་པོ་དེ་ལ་ཞིབ་འཇུག་བྱེད་དགོས་པ་ར། གཟུགས་པོ་ཞིབ་འཇུག་བྱས་ནས་དཔེར་ན་ཕ་གི་གཟུགས་པོའི་ནང་གི་དཔེར་ན་གློ་བ་ལ་སོགས་པ་དེ་ཚོ་གི་ཅིག་སེལ་དང་ཁྲག་དེ་ཚོ་དང་དེ་ཚོ་གི་འགྲོ་ལམ་དེ་ཚོ་ཡག་པོ་ཞིག་བསམ་བཏང་བྱས་ནས་ཨ་ནི་ཕ་གི་ག་ས་ད་ལྟ་འདི་ཡོད་རེད་བ། ག་ས་ང་ཚོ་DNA་ཟེར་ཡ་དང་RNA་ཟེར་ཡ་དེ་འདྲ་ཡོད་རེད་བ། ཨ་ནི་ཁོང་ཚོ་གི་ང་རང་ཤིན་ཏུ་ཕྲ་བའི་གི་ད་ང་ཚོ་རིགས་རྫས་རིགས་ཀྱི་རྫས། RNA་དང་DNA་ཟེར་རོ། འོ་འདི་ཚོའི་ནང་ལ་ཨ་ནི་འབུ་འདི་གི་པའི་ག་རེ་ཟེར་ད་གནོད་སྐྱེལ་བཟོ་རེད། ཁོང་ཚོའི་ནང་ལ་པའི་འདི་འདྲས་བྱེད་ཡ་གི་ཁོང་ཚོ་གི་ད་པྲོ་ཊིན་གི་འདི་འདྲས་རྫས་འདི་འདྲས་ད་འདི་པའི་ཚེར་མ་ཟིང་ཟིང་འདྲ་པོ་འདི་འདྲས་འདུག་ལམ་སང་འཇུ་ཐུབ་ཡ་ག་རེ་ཡིན་ན་ང་རང་ཚོ་གཟུགས་པོ་ནང་གི་ཕ་གི་འདི་དང་འདི་སྲིན་འདི་མར་འགྲོ་སོང་ན་ཕ་གི་ལམ་སང་མར་འབྱར་ཐུབ་ཡ་ཟིན་ཐུབ་ཡ་འདི་འདྲས་གི་ད་ཁོང་ཚོ་གི་ད་བཟོ་སྦྱོར་བྱེད་ཡ་འདི་འདྲས་གི་ད་རྫས་སྦྱོར་གི་ཐོག་ནས་བཟོས་ནས། ད་འདི་འགྲོ་བ་ཡིན་ན་རླུང་བརྒྱུད་ནས་ཨ་ནི་གཟུགས་པོ་འདི་འདྲ་ཅིག་ཕྱིན་སོང་ན་གཟུགས་པོ་འདི་ལ་ཨ་ནི་འདུག་སེ་མར་འབྱར་ནས་ཟིན་ནས་མེད་འདུག་ཨ་ནི་གནོད་སྐྱེལ་ཡོད་ཡ་ཅིག་འདི་འདྲ་ཅིག་ཁོང་ཚོས་ཀྱི་ད་བསམ་བཏང་ནས་བྱེད་ཀྱི་ཡོད་ཀྱི་རེད་བ། འདི་ཚན་རིག་པ་ཐོག་ནས་སྤྱིར་བཏང་RNA་དང་DNA་དེ་ཚོ་ལ་གཙོ་ བསམ་བློ་ད་ལྟ་བཏང་ཡ་དེ་མང་ཆེ་དེ་འདི་རེད་འདུག་བ། ཨ་ནི་པོ་ཊིན་གྱི་གཡོག་བྱེད་མཁན་གྱི་ད་གང་ཅིག་རྫས་ཀྱི་ད་གང་ཅིག་ད་བྷའི་ར་སི་ནས་ད་ཅིག་རྫས་སྦྱོར་རེད་བ། ད་རྫས་རེད་བ་ཞིག་རེད་བ། ད་འདི་འདྲ་ཅིག་བཟོས་རེད་ཟེར་ནས་ད་པུ་རུབ་ད་ད་ལྟ་ཡོད་མ་རེད། ད་འདི་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ང་རང་ཚོ་གི་ཁྲག་གི་ནང་ལ་ཡིན་ན་འདི་འདྲ་འདུག་བ། ཁྲག་རིལ་འདི་ཁྲག་རིལ་ཟེར་གོ་ད་ང་ཚོ་བྷ་ལཌ་དཔེར་ན་ཅིག་ཨོ་པོ་ཟི་ཊིབ་དང་ཅིག་ད་ཨེ་བི་དང་ཨེ་དང་བི་དང་འདི་འདྲ་ཡོད་དེ་གའི་ཁྲག་དེ་ཚོ་བཟོ་ལྟ་མ་འདྲ་འདུག་བ། བཟོ་ལྟ་མ་འདྲ་བ་ཁ་ཤས་ཟིང་ཟིང་ཁ་ཤས་ག་རེ་ཟེར་ད་ཅིག་སྐམ་པ་བཟོ་འདྲ་བོ་འདི་འདྲ་འདྲ་མི་འདྲ་འདུག་བ། ཨ་ནི་ཕྱི་ལོགས་ནས་ཡོང་མཁན་གྱི་ཁྲག་དེ་ང་ཚོ་མཐུན་གྱི་ཡོད་མ་རེད་ཟེར་ཏེ། ཕྱི་ལོགས་ནས་ཁྲག་གསར་པ་ཞིག་བླུགས་སོང་ན་ཨ་ནི་ཨོ་དང་ཨོ་འགྲོ་གི་རེད། ཨོ་གི་གཞན་དག་འགྲོ་གི་གཞན་དག་འགྲོ་གི་མ་རེད་ཟེར་རྡོག་རྡོག་ཆགས་ཀྱི་འདུག་བ། རྡོག་རྡོག་ཆགས་ཡ་དེ་ག་ཟེར་ན་ཁོའི་ཁྲག་གི་བཟོ་ལྟ་དེ་ཕ་གི་ཁྲག་རིལ་གྱི་བཟོ་ལྟ་དེ་མ་འདྲ་ཡོད་རེད། ཁ་ཤས་སྐམ་པ་འདྲ་བོ། ཁ་ཤས་ཡང་རྡོག་རྡོག་འདྲ་བོ། ཁ་ཤས་རིལ་རིལ་འདྲ་བོ། ཁ་ཤས་ཚེར་མ་འདྲ་བོ་འདྲ་མི་འདྲ་ཡོད་རེད། དེ་དང་ཕྱི་ལོགས་ནས་ཡོང་བའི་གི་ཁྲག་རིལ་གྱི་རྣམ་པ་དེ་དང་དེ་གཉིས་མ་མཐུན་སོང་ན་ཨ་ནི་ཁོ་གཉིས་གཅིག་གཅིག་ལ་འཁོན་བྱས་ནས་རིལ་རིལ་ཆགས་ནས་རྡོག་རྡོག་ཆགས་ནས་ཁོ་གཉིས་འབྱར་ནས་དཔེ་རིལ་རིལ་ཆགས་ནས་ཨ་ནི་ཁྲག་རིལ་ཆགས་འགྲོ། ད་ཀློཊ་ཟེར་གྱི་འདུག་བ། ཁྲག་རྡོག་རྡོག་ཆགས་འགྲོ་བ་འདི་འདྲའི་རིགས་དེ་ཚོ་ཡོང་གི་ཡོད་ས་རེད་བ། འོ་འདི་འདྲའི་བྱས་ནས་ཨ་ནི་གནོད་སྐྱེལ་གྱི་ཡོད་རེད། ང་ཚོ་དེང་སང་ཀློཊ་ཆགས་འདུག་ཁྲག་རྡོག་རྡོག་ཆགས་ནས་ཨ་ནི་གཟུགས་པོ་ནང་རྒྱུག་མ་ཐུབ་ནས་ཤི་གི་འདུག་ཉེན་ཁ་འདུག་ཟེར་ཏེ་འདི་འདྲའི་མང་པོ་ཅིག་འོ་ད་འདི་འདྲའི་ལབ་ཀྱི་ཡོད་རེད་བ། འོ་འདི་འདྲའི་རེད་ཤག་ད་ལྟ་ཁྲག་གི་རིགས་འདི་ཚོ་ཨ་ནི་ང་རང་ཚོ་དཔེར་ན་གསོ་བ་རིག་པའི་གཞུང་ནས་ན། གསོན་ཁྲག་གསོབ་སུ་བླུད་ཟེར་ལབ་ར། གསོན་ཁྲག་གསོབ་སུ་བླུད་ལབ་དུས་ང་ཚོ་ཁྲག་དེ་ཕར་ག་ས་དེ་རྩ་བརྒྱུད་ནས་བླུགས་ཡོད་མ་རེད་པ། རྩ་བརྒྱུད་ནས་མ་བླུགས་སོང་ན་ང་ཚོ་ཁོག་པའི་ནང་ལ་འགྲོ་བྱས་ནས་ང་ཚོ་ཕོ་བའི་ནང་ལ་མྱག་ཆུ་དྭངས་གསུམ་བྱས་ནས་ཨ་ནི་ཁྲག་གི་དྭངས་མ་དེ་ཕ་གི་འགྲོ་ས་དེ་ལ་འགྲོ་བྱས་དུས་ཁྲག་ཡོད་ས་ལ་ཁྲག་གིས་སྐྱེལ་བཅུག་དུས་ཨ་ནི་ཁོ་ལ་ཡིན་གཅིག་མིན་གཅིག་ཨོ་པོ་ཟི་ཊིབ་དང་པོ་ཟི་ཊིབ་དང་འདི་རིགས་ག་ས་མ་ཨོ་པོ་ཟི་ཊིབ་དང་འདི་རིགས་ཀྱི་ད་ཁྲག་རིགས་མཐུན་དགོས་ཡ་ཡོད་མ་རེད་པ། ཁྲག་རིགས་མཐུན་དགོས་མེད་པ་རེད། ཁོང་ཚོས་དེ་ཁྲག་རིགས་མ་མཐུན་པས་ན་ཁྲག་ལ་ཁ་ཐུག་ཁྲག་ཡོད་ས་ཁྲག་འགྲོ་གི་རེད་པ། ཁྲག་མ་མཐུན་པ་གཉིས་ཐུག་སོང་ན་རྡོག་རྡོག་ཆགས་འགྲོ་གི་རེད་པ། ད་དེ་དང་འདི་འདྲའི་ཡོང་ཡག་གི་ད་ཁོང་ཚོས་ཀྱི་རྫས་སྦྱོར་གྱི་དེ་ཚོ་གི་འདྲ་མི་འདྲ་བཟོ་གི་ཡོད་རེད་པ། འདི་འདྲའི་སོང་ཙང་ད་ང་ཚོས་ཀྱི་ད་ཚན་རིག་པས་ཀྱི་ད་ག་འདྲ་བཟོ་གི་ཡོད་མེད་ད་ཞེ་པོ་དེ་འདྲ་ད་ང་ཚོ་ཧ་གོ་མ་རེད་པ། སྤྱིར་བཏང་ད་རྫས་དེ་ཚོ་འོ་འདི་འདྲའི་འདྲ་བོ་ཅིག་ཕ་གི་གཟུགས་པོ་གི་གནས་སྟངས་ལ་ཤེས། ཨ་ནི་རྫས་དེ་རྣམ་པ་དེ་ཤེས། ཨ་ནི་རྫས་དེ་གི་གཟུགས་པོ་ནང་ལ་གནོད་སྐྱེལ་སྟངས་ཀྱི་དེ་ག་རེ་ཟེར་ད་ཅིག་འགྲོ་སྟངས་འགྲོ་གི་དེ་ཨ་ནི་བསམ་བཏང་བྱས་ནས་ཨ་ནི་འདི་འདྲ་ཅིག་བཟོས་ནས་འདི་ཕན་ཡ་ཡོད་པ་དང་འདི་འདྲའི་མང་པོ་ཡོད། ཁོ་རང་ཚོ་བཟོ་དགོས་ཀྱི་རེད། འདི་འདྲ་བྱས་ནས་ཁྱབ་ཀྱི་ཡོད་ཀྱི་རེད། ཡིན་ན་ད་ལྟ་བར་དུ་འདི་པུ་རུབ་འདྲ་བོ་བྱས་པ་དང་འདི་འདྲ་ད་བྱུང་ཡོད་ས་མ་རེད། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ད་གཉིས་པ་འདི་མི་ཤི་བ་ཡིན་ན་ཡང་ཨ་ནི་སྲིན་འདི་ཤི་གི་རེད་ཟེར་དུས་ད་འདི་འདྲ་ཡིན་ས་རེད། ད་འབུ་འདི་ཁོ་མི་འདི་ད་ལྟ་ཀོ་ཝིཌ-19གི་མི་འདི་ཤི་ཡིན་ན་ཡང་སྲིན་འདི་ཤི་བ་ངེས་པ་ཡོད་མ་རེད་པ། ད་སྲིན་འདི་ཁོ་འདི་སྣ་ཁུང་འདི་བ་ལ་ཡོད་སྲིད་ཀྱི་རེད། འདི་གང་འདི་བ་གཡས་གཡོན་འདི་བ་ཡོད་སྲིད་ཀྱི་རེད། ཡང་ཁོ་རླུང་བརྒྱུད་ནས་འགྲོ་སྲིད་ཀྱི་རེད། ཡང་ད་ཁོ་གཡས་གཡོན་ལ་ཡང་ནི་འཁྲིས་འདི་བ་ཡོད་ན་ཁོ་ཡང་ལག་པ་ཐུག་འདི་འདྲ་བྱས་པ་དང་བྱས་པ་ཡིན་ན་ཡང་ཁོ་འགོ་ཡ་ཡོད་སྲིད་ཀྱི་རེད་བ། མི་འདི་ཤི་བ་དང་ཡང་སྲིན་འདི་ཤི་བ་གཉིས་པོ་འདི་མཉམ་དུ་དུས་གཅིག་ལ་ཡིན་པའི་ངེས་པ་ཡང་ཞེ་དྲག་ཡོད་ཀྱི་མ་རེད། ད་ཡུན་རིང་པོ་ཕྱིན་སོང་ན་ཨ་ནི་སྲིན་འདི་གནས་ཐུབ་ཡོད་ཀྱི་མ་རེད་བ། ཅིག་ཡུན་ཐུང་ཐུང་ཅིག་མི་ཤི་མ་ཐག་པ་འདི་འདྲ་ཡིན་ན་ཏན་ཏན་ནས་ཁོ་འགོ་ཡ་ཡོད་རྒྱུ་རེད་མ་གཏོགས་ཡང་ཅིག་ཏོག་ཙམ་དོགས་ཟོན་བྱེད་དགོས་ཡོད་ཀྱི་རེད། ཡུན་རིང་པོ་ཕྱིན་ན་ནི་ཨ་ནི་ཁོ་དུས་ཚོད་འདི་ཁོ་རང་གི་དུས་ཚོད་ཅིག་ཡོད་རེད། འདི་སྒོ་ནས་འདས་སོང་ན་ཨ་ནི་སྲིན་འདི་གསོན་པོ་བསྡད་ཀྱི་མ་རེད་པ། འོ་དེ་འདྲ་འདྲ་བོ་ཕྱིན་གྱི་རེད་བསམ་གྱི་འདུག་ཡིན་ན་ངས་ཀྱི་ཞེ་པོ་གསལ་པོ་དང་ཞེ་པོ་ད་འདི་འདྲ་ལབ་ཐུབ་མེད་དེ་སྤྱིར་བཏང་འོ་དེ་འདྲ་འདྲ་བོ་ཕྱིན་བསམ་གྱི་འདུག་ལགས་སོ། རྒན་ལགས་ཡང་དེ་ནི་གཅིག་ཞུས་ཆོག་ཡང་སྣ་ཁ་གཅིག་བསྐྱར་ཞིག་ཨ་ནི་ད་ཚེ་མདང་དེ་རིང་སྔོན་མའི་ན་ཚ་དེ་སང་ད་མདང་དེ་རིང་དེའི་ན་ཚ་དེ་སླེབས་ན་ད་ཨོག་སི་ཇན་ལམ་སང་ཁོ་གཏུག་དགོས་ཡ་དེ་ད་མེད་ན། དཀའ་ལས་ཁག་པོ་སྔས་མ་ནས་སང་སྐད་གྲགས་ཆེ་བ་ཞིག་ཉེན་ཁ་ཚ་ཞིག་སླེབས་འདུག་བ། འོ་དེ་ག་འདྲ་ཞིག་ཁོ་ཤུགས་ཆེ་བ་ཁོ་སླེབས་དགོས་ལེ་ཁོ་ཡང་དེ་འབུ་དེ་གི་ག་རེ་རེད། ཡང་དེ་སྐོར་ཅིག་གསུངས་གནང་ཟེར་ལ། ད་འདི་སྤྱིར་བཏང་ཡིན་ན་ང་ཚོ་འདི་འདྲ་ཟེར་བ་མི་ས་ཆ་མཐོན་པོ་ལ་བསྡད་མཁན་དཔེར་ན་ང་ཚོ་ད་བོད་དང་ཧི་མ་ལ་ཡ་དང་ས་ཆ་མཐོན་པོ་ལ་བསྡད་མཁན་མི་དེ་ཚོ་རང་བཞིན་གྱི་ཨོག་སི་ཇན་དེ་ཉུང་ང་ཡོད་རེད་བ། ཨོག་སི་ཇན་ཉི་མ་ཉུང་ང་ཡོད་སོང་ཙང་ང་ཚོ་གི་གློ་བ་ལས་ཀ་བྱེད་ཡ་དེ་སྔས་མ་ཁོ་རང་ལ་དཔེ་གི་ཨོག་སི་ཇན་ཉུང་ཉུང་ལ་འཚོ་ཐུབ་ཡ་གི་གློ་བའི་གི་དཔེ་ཁོ་རང་གི་གནས་སྟངས་འདྲ་བོ་དེ་ཡོད་རེད་ཟེར་ནས། ཨ་ནི་དེང་སང་འདྲ་བོ་ལམ་སང་ཞིག་ག་སོ་ད་སྲོག་རླུང་མ་འདང་བ་དང་དེ་འདྲ་དེ་ཉུང་ང་ཡོད་རེད། དེ་འདྲ་དཀའ་ལས་དེ་མང་ང་ཡོད་མ་རེད། ཉུང་ང་ཡོད་རེད། ད་ཅིག་ས་ཆ་དམའ་ས་ཨོག་སི་ཇན་མང་པོ་ཡོད་ས་གི་ས་ཆ་ལ་བསྡད་མཁན་ས་ཆ་དམའ་ས་ལ་བསྡད་མཁན་དེ་ཚོ་ཨ་ནི་ཁོ་ཨོག་སི་ཇན་དེ་མང་པོ་ཅིག་བེད་སྤྱོད་བཏང་དགོས་ཡ་དང་མང་པོ་ཅིག་དགོས་ཀྱི་ཡོད་པ་ཁོ་རང་གློ་བ་རང་བཞིན་ནས་དང་པོ་ནས་བཟོས་ཡོད་པ་དང་བེད་སྤྱོད་དེ་བཏང་ནས་གོམས་བསྡད་ཡོད་པ་སོང་ཙང་ཨ་ནི་ཅིག་ཏོག་ཙམ་མ་བྱུང་ན་ཨོག་སི་ཇན་མ་འདང་བ་དེ་འདྲ་ཡོང་གི་རེད་ཟེར་ནས་དེ་འདྲ་ལབ་དགོས་ར། ད་དེ་འདྲ་ཨོག་སི་ཇན་མ་འདང་ཡོང་ཡ་དེ་ཨ་ནི་འབུ་དེ་ཡར་ནང་འཛུལ་བྱས་ནས། འབུ་དེ་ཡར་ནང་འཛུལ་བྱས་ནས་ཨ་ནི་འབུ་དེ་ཕ་གི་གློ་བའི་གི་གློ་ཡུ་དང་འདི་ནང་ལོགས་འཛུལ་བྱས་ནས་མཐའ་མ་ཨ་ནི་གློ་བའི་གི་ཕ་གི་ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་བརྗེ་པོ་རྒྱག་སའི་གི་ཕ་གི་ཨ་ལུ་ཝེ་ལི་རེ་ནས་ཅིག་ལབ་གི་འདུག་བ། འདི་འདྲས་གི་ད་ལྒང་བུ་ནང་བཞིན་ཆུང་ཆུང་ད་ད་འདི་རླུང་བརྗེ་པོ་རྒྱག་ས་ཡོད་ས་གི་འདི་འདྲས་གི་དཔེ་རྩ་སྦུག་ཏུ་ནང་དུ་འདི་ཚོ་ཚང་མ་ཕར་འཕྲོ་བརླག་བཏང་བྱས་ནས་ཨ་ནི་ཕ་གི་རླུང་འདི་བརྗེ་པོ་རྒྱག་ས་དང་འདི་འདྲས་མེད་པ་སོང་ན་ཨོག་སི་ཇན་ཕར་མཁོ་སྤྲོད་བྱེད་ཡ་གི་ནུས་པ་དེ་མེད་པ་སོང་ནས་གློ་བ་དཔེ་ཁོ་རང་དཔེ་ཟ་ནས་ལབ་དགོས་རེད། ཕ་གི་གློ་བའི་གི་ཕ་གི་ རླུང་བརྗེ་པོ་རྒྱག་སའི་གི་དཔེ་རྩ་སྦུག་ཕྲ་པོ་དཔེ་ཤིན་ཏུ་ནས་ཨལ་ཝི་ལི་ཟེར་དེ་ཚོ་ཚང་མ་དཔེ་རྩ་མེད་བཟོས་ནས་དཔེ་ད་ཅིག་ལས་ཀ་དེ་མ་བཟོས་མེད་པ་བཟོས་ནས་ཁོས་གི་དཔེ་འདི་ཆགས་དུས་ཨ་ནི་གློ་བ་འཕྲོ་བརླག་བཏང་བྱས་ནས་གློ་བ་གི་རླུང་འདི་བཟོ་ཐུབ་པ་མ་བྱེད་ལས་གློ་བ་གི་རླུང་ཨ་ནི་གཙང་མ་དང་སྙིགས་མ་འདི་མར་བརྗེ་པོ་རྒྱག་ཐུབ་ཡོད་མ་རེད་པ། བརྗེ་པོ་རྒྱག་མ་ཐུབ་ག་ལ་རླུང་གཙང་མ་འདི་གཟུགས་པོ་ལ་མཁོ་འདོན་བྱེད་མ་ཐུབ། ཨ་ནི་འདི་བྱས་ནས་ད་གང་ཅི་གློ་བ་གི་ད་ནུས་པ་འདི་ཉམས་བཅུག་བཞག་གོ་རེད། གློ་བའི་ནུས་པ་ནང་ནས་ཀྱང་ཕ་གི་ཨོག་སི་ཇན་དང་ཁོ་བརྗེ་པོ་རྒྱག་སའི་གི་ཕ་གི་མཐའ་མ་མཐའ་མ་དེ་ལ་ད་རྩ་ཡི་གི་མཐའ་མ་མཐའ་མ་དེ་ལ་ཨལ་ཝེ་ལི་ཟེར་ཞིག་འདུག་བ། ཨལ་ཝེ་ལི་ཟེར་ན་ལྒང་བུ་ནང་བཞིན་ཆུང་ཆུང་ཅིག་ད་ཨོག་སི་ཇན་དང་ཁོ་ཚོ་མང་ཉུང་གི་ཚད་དེ་ཁོ་ཚོ་སྙོམས་ཡོང་གི་འདུག་བ། སྙོམས་ནས་ཨ་ནི་ཨོག་སི་ཇན་དེ་འདུག་སེ་མར་ཨོག་སི་ཇན་ཉུང་ས་དེ་ལ་ཨོག་སི་ཇན་དང་ཀར་བོན་ཌའི་ཉུང་ས་དེ་ལ་ཀར་བོན་ཌའི་ཨོག་སའིཌ་བཏང་བྱས་ནས་ཁོ་ཚོ་འདུག་སྙོམས་ཀྱི་ཡོད་རེད་བ། སྙོམས་ནས་ཨོག་སི་ཇན་ཉུང་ས་འདི་ལ་ཨ་ནི་གཟུགས་པོ་ནང་ཡོང་བསྡད་མཁན་གྱི་ཀར་བོན་ཌའི་ཨོག་སའིཌ་ཡོད་ས་མང་པོ་ཡོད་ས་དེ་ཨོག་སི་ཇན་ཨ་ནི་བཏང་བྱས་ནས་ཨ་ནི་ཨོག་སི་ཇན་དེ་གཟུགས་པོ་ལ་བཏང་བྱས་ནས་ང་ཚོ་གཟུགས་པོ་ནང་ལྡང་བསྡད་ཀྱི་ཡོད་རེད་བ། ད་འདི་འདྲས་མ་བྱུང་བརྗེ་པོ་རྒྱག་མ་ཐུབ་པ་ལ་ཨ་ནི་གློ་བ་གི་ཕ་གི་ཚང་མ་འཕྲོ་བརླག་བཏང་བཞག་དུས་འབུ་དེ་གིས་ཨ་ནི་དེ་ནས་རླུང་བརྗེ་པོ་རྒྱག་མ་ཐུབ་ག་ལ་ཨོག་སི་ཇན་མ་འདང་བ་བྱས་ནས་འདི་འདྲས་ཀྱི་གནས་ཚུལ་དེ་ད་ལྟ་འབུ་དེ་གིས་ཁོ་གློ་བ་གི་འོ་དེ་རྩེ་དེ་ལ་སྐྱོན་བཏང་གི་འདུག་བ། དེ་བྱས་ཙང་གློ་བ་དེ་འདི་བྱེད་ཐུབ་ཡོད་ས་མ་རེད། གློ་བ་དེ་ཅིག་རླུང་འགྲོ་ས་འདྲ་བོ་དང་ཨ་ནི་རླུང་བརྗེ་པོ་རྒྱག་ས་དང་རླུང་ཅིག་ཡར་མར་འདི་བྱེད་ས་དེ་ཚང་མ་ཡག་པོ་ཅིག་མེད་པ་བཟོ་གི་ཡོད་ས་རེད། འདི་འདྲའི་འདྲ་བོ་བྱས་ནས་ཨ་ནི་ཨོག་སི་ཇན་འདི་འདང་གི་མེད་པ་འདྲ་བོ་ཟེར་གི་འདུག་ཨ། ད་མང་པོ་ཅིག་འདི་འདྲ་ཟེར་གི་འདུག་ཨ། འདི་འདྲ་ཅིག་ཡིན་གྱི་རེད་ཨ་ནི། ལགས་ལགས། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ལྟ་དྲི་བ་གཅིག་དེ་ད་ལྟ་གཉན་རིམས་དང་འདུ་བའི་གཉན་རིམས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་ཤག་ལགས། གཉན་རིམས་དང་འདུ་བའི་གཉན་རིམས་བར་ལ་ཁྱད་པར་ག་རེ་ཡོད་ནམ། གཉན་རིམས་དང་། འདུ་བའི་གཉན་རིམས། འོ་ད་འདུ་བའི་གཉན་རིམས། ལགས། ལགས། ལགས་ལགས། སྤྱིར་བཏང་འདུ་བ་ཟེར་ན་ད་རླུང་མཁྲིས་བད་ཀན་སྐད་ཆ་རེད་བ། གཉན་རིམས་ཁོ་རང་ལབ་པ་ཡིན་ན་ད་ང་ཚོ་འདི་འདྲ་བོ་རེད་བ། ད་གཉན་རིམས་ཟེར་དུས་སྤྱིར་བཏང་འདྲ་བོ་ལབ་རེད་བ། འདུ་བའི་གཉན་རིམས་ཟེར་དུས་ཁོ་བྱེ་བྲག་པ་རིམས་བྱེ་བྲག་པ་ལ་བསམ་བཏང་རེད་བ། ང་རང་ཚོ་དཔེར་ན་རིམས་ཀྱི་ན་ཚ་ནང་འདི་འདྲ་ཡོད་རེད་བ། རླུང་གི་རིམས། མཁྲིས་པའི་རིམས། བད་ཀན་གྱི་རིམས་ཟེར་ནས་རིམས་རྐྱང་གསུམ་ལབ་ཀྱི་ཡོད་རེད། རླུང་གི་རིམས། མཁྲིས་པའི་རིམས། བད་ཀན་རིམས་ཟེར་རིམས་རྐྱང་གསུམ་ལབ་ཀྱི་ཡོད་རེད་བ། འདི་ཚོ་ད་འདུ་བ་དང་འབྲེལ་བ་ཡོད་རེད། རླུང་མཁྲིས་བད་ཀན་དང་འབྲེལ་བ་ཡོད་རེད། འདུ་བའི་རིམས་རེད་བ། ད་འདི་འདྲ་མིན་པ་བྱས་ཨ་ནི་གཉན་རིམས་ཟེར་ཡ་དེ་འདྲ་སླེབས་ཡོང་གི་རེད་བ། གཉན་རིམས་ཟེར་ཡ་འདི་གཙོ་བོ་འདྲ་བོ་འདི་ཡིན་ཡ་ད་ཁོ་འདི་རེད་བ། མཆིན་དྲི་ལ་བབས། ཁྲག་མཁྲིས་བཅས་མཆིན་དྲི་ལ་བབས་པའི་གི་གཉན་རིམས་ཀྱི་ན་ཚ་རེད་བ། ད་མཁྲིས་པ་རྩ་རྒྱུག་ཟེར་ན་ཡང་རེད། ཀླད་གཟེར་ཟེར་ན་ཡང་རེད། རིམས་སྨྱོན་ཏྲེ་ཏྲེ་ཧོ་ལབ་ན་ཡང་རེད། འོ་ད་ག་མིང་གཅིག་རེད་བ། འོ་ད་འདི་ལ་ཡིན་ནའི་གཉན་རིམས་ཟེར་ལབ་ཀྱི་ཡོད་རེད་བ། གཉན་རིམས་ཟེར། ད་འདུ་བའི་གཉན་རིམས་རང་ལབ་ཀྱི་ཡོད་ཀྱི་མ་རེད། འདུ་བའི་རིམས་ཡོད་རེད་བ། འདུ་བ་རིམས་རྐྱང་ཡོད་རེད་བ། རླུང་རིམས། མཁྲིས་རིམས། བད་ཀན་རིམས་ཟེར་ཡོད་རེད་བ། ཨ་ནི་འདི་ག་ས་གཉན་རིམས་ཟེར་ཡ་འདི་ཨ་ནི་ཡང་ཁོ་རང་ཟུར་དུ་ཨ་ནི་གཉན་རིམས་ལ་ཨ་ནི་ཡང་རིགས་ག་ཚོད་ལྔ་ཡིན་ནི་སྐད་ཆ་བཤད་ཀྱི་ཡོད་བ། འོ་གཉན་རིམས་འདི་བྱས། ཨ་ནི་རྐྱང་པའི་གི་རིམས་འདི་རླུང་མཁྲིས་བད་ཀན་གྱི་རིམས་ཡོད་རེད་བ། ཨ་ནི་འདུ་བའི་རིམས་ཡོད་རེད་བ། འོ་འདི་འདྲ་ཡོད་རེད། ད་ཡང་འདུ་བའི་ཡང་ཡིན་གཅིག་མིན་གཅིག་གི་གཉན་རིམས་རང་པའི་གཉན་རིམས་དང་འདུ་བའི་གཉན་རིམས་དེ་སྦྱར་གྱི་ཡིན་ན་ཨ་ནི་གཉན་རིམས་ཡིན་པ་གང་ཞིག་ལ་འདི་ལ་འདུ་བ་རླུང་མཁྲིས་བད་ཀན་གྱི་འདི་དགོས་རེད་བ། རླུང་མཁྲིས་བད་ཀན་གྱི་ད་གདོང་ཁ་འདི་དགོས་རེད་བ། སྤྱིར་བཏང་ཡིན་ན་ད་ན་ཚ་འདི་འཁྲུག་ཡོང་དུས་གཉན་རིམས་སླེབས་ཡོང་དུས་མཁྲིས་པ་ཡོད་པ་རེད། མཁྲིས་པ་ཡོད་པ་རེད། ད་རླུང་དང་མཁྲིས་དང་བད་ཀན་འདི་ཡང་ཨ་ནི་ཁོ་རྨ་སྨིན་རྒྱས་གཏོང་ཟེར་ནས་འདུག་རིམ་པ་སླེབས་ཡོང་དུས་ཨ་ནི་ཁོ་རླུང་མཁྲིས་བད་ཀན་དེ་གསུམ་ཆ་ཡོད་དེ་ཡོད་རེད་བ། འདུ་བའི་རིམས་ཟེར་ནས་ཟུར་དུ་ལབ་གི་མ་རེད་བ། ད་ལབ་གི་མ་རེད། ཡིན་ན་ཡང་རིམས་རླུང་མཁྲིས་བད་ཀན་རླུང་རིམས་མཁྲིས་རིམས་བད་ཀན་རིམས་ཟེར་དེ་ད་ཡོད་རེད་བ། གཉན་རིམས་ཟེར་ཡ་དེ་ཁོ་མཁྲིས་པའི་རིམས་མཁྲིས་པ་ཡོད་པ་རེད། གཉན་རིམས་ཟེར་ཡ་དེ་ཁོ་རང་འདི་ཡོད་ཆ་དེ་ད་གང་ཅི་རིམས་ལ་འདི་འདྲ་ཡོད་རེད་བ། ཚ་བ་བྱས་རིམས་བྱས་གཉན་རིམས། གཉན་ཁ་བྱས་གསུམ། འདི་གསུམ་པོ་དེ་ཕལ་ཆེར་མཉམ་དུ་ཡོད་རེད། འདི་མ་སོང་ཙང་ཉེན་ཁ་ཆེ་ཤོས་དེ་གཉན་ཁ་དེ་ཆགས། དེ་ནས་རིམས་དེ་ཆགས། ཉེན་ཁ་ཆུང་ཤོས་དེ་ཚ་བ་ཡིན་ཟེར་བ་རེད། ད་བྱས་ཙང་གཉན་རིམས་ཟེར་ཡ་དེ་ག་རེ་ཟེར་ན། གཉན་ཁ་ཡོད་པ་ཨ་ནི་རིམས་ཁྱབ་ཡ་ཁྱབ་འགྲོ་ཡ་དང་གཅིག་འགོས་འགྲོ་ཡ་དེ་ཡོད་པ། ད་འདི་གཉན་རིམས་རེད་བ། ད་འདི་ལ་གདོང་ད་རླུང་མཁྲིས་པ་བད་ཀན་ཡོང་སྲིད་རེད་བ། ཡིན་ན་ཡང་ད་རླུང་མཁྲིས་བད་ཀན་ཡོད་རྒྱུ་དེ་ལ་ཨ་ནི་རླུང་རིམས་མཁྲིས་རིམས་བད་ཀན་རིམས་ཟེར་འདུག་སེ་རིམས་ལབ་ན་འདུ་བའི་གཉན་རིམས་ཟེར་ནས་ཁ་ཐུག་ལབ་གི་མ་རེད། ཡིན་ན་ཡང་རླུང་མཁྲིས་བད་ཀན་གདོང་ད་ཡོད་ན་འདུ་བའི་གཉན་རིམས་ལབ་ཆོག་གི་རེད་བ། གཞུང་ནང་ལ་རླུང་མཁྲིས་བད་ཀན་འདུག་སེ་རིམས་ཁ་ཁ་བཤད་ཡོད་རེད་བ། ལགས་སོ། འོ་དེ་འདྲ་འདྲ་བོ་རེད། ལགས། ད་དྲི་བ་ཐ་མ་དེ་དེ་ཡིན། ད་འདི་ག་རེ་སྤྱིར་བཏང་ང་ཚོ་འདི་རིམས་སྐབས་སུ་ལ་ཁ་བྱང་ལ་བལྟས་ནས་ཉལ་དགོས་ཡ་ཞིག་ད་འོ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་ནས། སྤྱིར་བཏང་ཞུ་ཞུ་དེ་འདྲ་ད་སྐད་ཆ་མ་རེད། ཁ་བྱང་ལ་བལྟས་ཟེར་དེ་ང་ཚོ་རྒྱུན་དུ་འདི་ལབ་གི་འདུག་ལྷོ་བྱང་ལབ་གི་འདུག་ང་ཚོ་རྒྱུན་དུ་ནས་ལྷོ་དང་བྱང་ལབ་བསྡད་ཀྱི་ར། ལྷོ་དང་བྱང་ལབ་དུས་ག་ལ་ཨ་ནི་ལྷོ་འདི་ཁོ་ང་རང་ཚོ་ཁ་ཡོང་གི་དུས་ག་ལ་ལྷོ་ཕྱོགས་གཤིན་རྗེའི་ཡུལ་ཟེར་ནས་གཤིན་རྗེ་གི་ད་འདི་གི་ཤེས་ཀྱི་རེད་བ། ལྷོ་ཕྱོགས་གཤིན་རྗེ་ཞུ་བ་རེད་བ། ཨ་ནི་བྱང་འདི་ལྡོག་ཕྱོགས་དེ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་གི་ད་སོ་སོ་མ་ཤི་བ་དང་མ་ན་བ་དང་གཤིན་རྗེའི་ཡུལ་འགྲོ་མ་དགོས་དང་ཤི་མི་དགོས་པ་བསམ་བཏང་དུས་ག་ལ་ཁོ་དཔེ་ལྷོ་ཕྱོགས་དེ་ལ་དཔེ་རྒྱབ་བརྟེན་བྱས་ནས་ཨ་ནི་བྱང་ངོས་ལ་བརྟེན་ནས་ཨ་ནི་འདུག་སེ་མ་ཉལ་དགོས་རེད། ལྷོ་ལ་བརྟེན་རྒྱུ་ཡོད་མ་རེད་ཟེར། འོ་དེ་འདྲ་ཙམ་ཞིག་རེད་དོ། ལགས་སོ། རྟགས་རྟེན་འབྲེལ་ལབ་ན་ཡང་རེད། ཨ་ནི་ཁོ་རང་གི་ཅིག་འགྲོ་སྟངས་འདྲ་པོ་བྱས་ན་རེད། ད་ལྷོ་ཕྱོགས་འདི་ད་གཤིན་རྗེ་གི་ཡུལ་དང་གནས་དང་ག་རེ་ལབ་དགོས་ཡིན་ན་ཕྱོགས་དེ་བརྩི་གི་ཡོད་པ་སོང་ཙང་འདི་གི་ལྡོག་ཕྱོགས་འདི་ལ་བལྟས་ན་ཨ་ནི་སོ་སོ་ཅིག་རྟགས་རྟེན་འབྲེལ་འདྲ་པོ་དང་ཨ་ནི་ཅིག་ཡག་ག་འདྲ་པོ་བརྩི་གི་འདུག་ང་ཚོ་སྐབས་རེ་སྐབས་རེ་འདི་འདྲ་ཡོད་རེད། མགོ་བསྟན་སྟངས་ཀྱི་དབང་གིས་རྨི་ལམ་བཟང་ངན་དང་མགོ་བསྟན་ཕྱོགས་ཀྱི་དབང་གིས་ཨ་ནི་ཅིག་འདི་འདྲས་ཀྱི་ན་ཚ་དང་འདི་འདྲས་ལ་ཁྱད་པར་འདི་འདྲས་ཡོད་ཀྱོག་ཞིག་ཡོད་རེད། སྤུ་གུ་ཡིན་ན་ཡང་སྤུ་གུ་སྐྱེས་ཚར་བ་དང་ལམ་སང་ཨ་ནི་ཅིག་མགོ་ཤར་དང་བྱང་དང་འདི་འདྲས་མ་གཏོགས་གཞན་ལྷོ་དང་འདི་ཚོ་ལ་མ་བསྟན་ལབ་ཡ་དེ་འདྲ་ཡོད། བྱས་ཙང་ཚང་མ་ལ་འོ་དེ་ཡོད་རེད། སྤྱིར་བཏང་མང་ཆེ་རེད་ད། ད་གཤིན་རྗེ་ཕྱོགས་དེ་ད་སྡུག་ག་ཕྱོགས་དེ་རེད་བ། ང་ཚོ་ཅིག་ནད་པ་ཡིན་ན་ལྷག་པར་དུ། འོ་དེ་འདྲས་ཅིག་ཁྱད་པར་ཡོད་ཀྱི་རེད། ལགས་སོ་རྒན་ལགས། ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་ང་ད་འདི་ཅིག་འདི་ད་ལྟ་དེ་Black Fungus ལབ་ནས་ཅིག་དེང་སང་གི་ཀོ་བིད་ཀྱི་རྗེས་ལ་ད་ལྟ་ཡང་དེ་འདྲའི་ན་ཚ་ཅིག་ཡོང་གི་འདུག་ཨ། དེ་ལ་རྒན་ལགས་ཀྱི་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། དེ་ཁ་ཤས་ད་ལྟ་ཡང་སྲིན་འབུ་དཀར་ནག་ཁྲ་གསུམ་ལབ་ནས་Black Fungus དེ་ཚོ། ད་འདི་སྤྱིར་བཏང་ད་འདྲ་མ་འདྲ་མི་ལ། ནའོ་དེ་སྲིན་གྱི་ནད་ཅིག་འདྲ་བོ་ཆགས་ཀྱི་ཡོད་ན་ག་འདྲས་རྒན་ལགས་ཀྱིས་ངོས་འཛིན་ག་འདྲས་གནང་གི་ཡོད་ན། སྤྱིར་བཏང་ཡིན་ན་འདི་སྤྱིར་བཏང་ད་འདི་ན་ཚ་འདི་འདི་རེད་བ། སྦག་པའི་ན་ཚ་རེད་བ། སྦག་པ་ལབ་དུས་ཙ་ན་ད་ང་ཚོ་སྦག་བཙོག་ཟེར་ཞོར་བ། སྦག་པ་ཟེར་ན་དེ་བཙོག་པ་ཤོར་འགྲོ་བ་རེད་བ། སྦག་པའི་ན་ཚ་ལགས་སོ། སྤྱིར་བཏང་ང་ཚོ་མིག་འདི་འདྲ་ན་སོང་ན་སྐབས་རེ་འདི་འདྲ་ལབ་རེད་བ། ཁྱོད་རང་སྦག་པ་ཤོར་ཟེར་རེད་དང་སྦག་བཙོག་ཤོར་ཤག་ཟེར་རེད་དང་མིག་ལ་འདི་འདྲ་གི་ད་རིམས་འདི་འདྲ་ཡོད་རེད། མིག་རིམས་རེད་བ། ཡིན་ཡ་མིག་གི་རིམས་མིག་རིམས་ཡོད་བ། མིག་རིམས་རེད་བ་ཡིན་ཡ། ད་འདི་ལ་ཡང་མི་དེ་ཚོ་ཁ་ཤས་ཁ་ཁ་ལ་ལབ་ཀྱི་འདུག་ཁ་ཤས་ཀྱིས་ད་ལྟ་མིག་ལ་རིམས་བྱས་འདི་ནས་མར་ཡོང་བྱས་གསུས་པ་སོགས་སླེབས་སོང་ན་ཡ་མ་ལ་བརྩི་གི་འདུག་ཡང་ཡ་མ་དཀར་ནག་ཁྲ་གསུམ་དེ་ནས་ལབ་ཀྱི་འདུག་ཡང་ཁ་ཤས་ད་དཔེ་ཁོ་རང་ཁ་ཐུག་ལ་མིང་བསྒྱུར་བྱས་ནས་Fungus ལབ་དུས་ཙ་ན་ཧམ་བུ་ཡིན་པ་སོང་ཙང་ཧམ་བུ་དཀར་ནག་ཁྲ་གསུམ་ལབ་དུས་ཏེ་ཁ་ཐུག་ཆེ་དྲགས་ཡོད་འདྲ་བོ་ཞིག་ཁྱད་མཚར་བོ་ཞིག་བསྡད་ཀྱི་འདུག་ཁོ་ཕ་གི་ཁ་ཤ་རྒྱག་གྱུར་འདྲ་བོ་ཞིག་འདུག་ཨ་ནི་སྤྱིར་བཏང་ང་རང་ཚོ་འདུག་བསམ་བཏང་ལུགས་ལ་ད་སྤྱིར་བཏང་འདི་འདྲ་བོ་རེད་བ། རིམས་རེད་བ། ད་རིམས་རེད་བ། ཡིན་ན་འདི་ག་རེ་གི་རིམས་རེད་ལབ་ན་སྦགས་བཙོག་ཤོར་བའི་གི་རིམས་འདི་རེད། ད་ང་ཚོ་སྦགས་བཙོག་ཤོར་ལ་སྦག་པ་ལབ་གི་རེད། ཡིན་ན་ང་ཚོ་ཚིག་འདི་ཡང་གསལ་པོ་རང་ཡོད་མ་རེད། གཞུང་ནང་ཡོད་ད་ཡོད་རེད་ཚིག་འདི། ཡིན་ན་ཡང་གསལ་པོ་ཞེ་དྲག་ཡོད་མ་རེད། ད་ཡང་དེང་སང་ཁ་ཤས་ཀྱིས་ཡ་མ་དཀར་ནག་ཁྲ་གསུམ་ལ་བཤད་ཀྱི་འདུག་ད་ཧམ་བུ་དཀར་ནག་ཁྲ་གསུམ་དང་འདྲ་མ་འདྲ་བཤད་ཀྱི་འདུག་བྱས་ཙང་དེ་ཚོ་ཕྱོགས་ཙམ་ཕྱོགས་ཙམ་མ་གཏོགས་ཏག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 ་ཆ་ཚང་བསྡད་ཡོད་མ་རེད། ད་ཧམ་བུ་དཀར་ནག་ཁྲ་གསུམ་ལབ་ན་ཁོ་མིང་ཁོ་རང་ཁ་ཐུག་བསྒྱུར་བཞག་རེད། ཚན་རིག་གི་ཚིག་ཁོ་རང་འདུག་སེ་བསྒྱུར་བཞག་རེད་བ། ཨ་ནི་ཡ་མ་དཀར་ནག་ཁྲ་གསུམ་ལབ་ན་ཁོའི་གི་ནང་ལོགས་ཀྱི་ཅིག་ཡ་མ་ནང་ལ་འདི་གནོད་སྐྱེལ་དང་འདི་མིག་ཡིན་དང་འདི་གནོད་སྐྱེལ་དང་འདི་ཁོ་ཡ་མ་དང་འདྲ་པོ་ཡོད་རེད། ཡིན་ན་ཐམས་ཅད་100%་ཡ་མ་རེད་ཟེར་ན་ཡང་འདི་ཡང་མ་རེད། སྤྱིར་བཏང་ཁོ་རང་ཡིན་ན་འདི་སྦག་པ་ཤོར་ནས་འདི་ནས་ཡོང་ཡ་ཅིག་ཡོད་རེད་བ། འདི་གི་ནད་ཡོད་རེད། ཡིན་ན་ད་འདི་ལ་མིང་འདི་ཟེར་ནས་མིང་བཏགས་ཐུབ་ཡ་ད་དཀའ་ལས་ཁག་པོ་རང་ཡིན་གྱི་ངས་ལམ་སང་། ལགས་སོ། འོ་དེ་འདྲ་ཡོད་རེད། ལགས་སོ། ཨ་ནི་མཚམས་གཅོད་རང་ག་རེ་ཟེར་ཡོད། ད་ལྟ་ངས་ཡང་མ་ཟད་ཁ་སང་ང་ཚོ་འདི་གསུང་བཤད་ཁ་ཤས་གོ་སྒྲིག་བྱེད་དུས་ཁ་ཤས་ད་ལྟ་ཡ་མ་དཀར་ནག་ཁྲ་གསུམ་གསུང་གི་འདུག་འདི་གི་ང་ཚོ་ད་ལྟ་གཞུང་ནང་ལ་ག་འདྲ་ར་ཞིག་གསལ་གྱི་ཡོད་ན་མེད་ན་དེ་ཡང་རྒན་ལགས་ཀྱི་དགོངས་ཚུལ་ག་འདྲ་ཡོད་ན་བསམ་སོང་། ཨ་ལེ་ཨོ། ད་དེ་འདི་འདྲའི་སྒོ་ནས་མིག་འདི་འདྲའི་འདི་ནང་བཞིན་ཡོད་པ་འདི་འདྲ་ད་ང་ཚོ་ན་ཚ་ཤེས་དགོས་མ་རེད་བ། གཞན་ཡ་མ་སོང་འདི་འདྲ་ཡོད་ད་ཡོད་རེད། ཨ་ནི་Fungus ཧམ་བུ་དཀར་ནག་ཁྲ་གསུམ་ལ་ཡ་ཚོ་ཁ་ཐུག་གྱུར་ཀྱོག་རེད་བ། ད་ཡ་མ་ལས་འདི་འདྲ་ཡོད་རེད། ཨ་ནི་མིག་ཁོ་རང་གཅིག་པོ་ཡིན་ན་ད་སྦག་པ་ཤོར་ཀྱོག་རེད་བ། བཙོག་པ་ཤོར་ཀྱོག་རེད་བ། ཨ་ནི་ལགས་སོ། ད་གང་ཅི་དེ་བཙོག་པ་ཤོར་བ་ཡིན་ན་རེད། ཡང་རླུང་བཙོག་པ་ཤོར་བ་ཡིན་ན་རེད། འདི་འདྲས་ཀྱི་འདི་བྱེད་ཀྱི་རེད་ཟེར་གྱི་འདུག་ད་ཡིན་ན་འདི་ང་ཚོ་སྦགས་བཙོག་གི་ནད་གཞི་ལབ་ན་ཡང་ལབ་བདེ་པོ་ཡོད་མ་རེད་བ། ཨ་ནི་ཡང་ན་ཚ་ག་རེ་བསྡད་ན་ཧམ་བུ་དཀར་ནག་ཟེར་གྱི་ཡོད་ན་ཡ་མ་དཀར་ནག་ཟེར་གྱི་ཡོད་ན་ད་འདི་ཡང་ཨེམ་ཆི་རྒན་པ་ཁོང་ཚོས་ཅིག་སྐད་ཆ་དྲིས་གནང་བྱས་ནས་ཨ་ནི་ཅིག་གཏན་འབེབས་བྱས་ནས་ཚང་མ་ལ་སྐད་ཆ་དྲིས་ཨ་ནི་ཕྱོགས་བསྡོམས་རུ་བྱས་ན་ཡག་པོ་ཡོད། ལམ་སང་མིང་ཅིག་བཟོས་ནས་འདི་འདྲས་ད་མེད་ན་འགྲིག་གི་ཡོད། ཁོ་Black Fungus ལ་ད་ཁ་ཐུག་ཁོ་རང་ལབ་བཤད་ན་འགྲིག་གི་རེད་བ། ལགས་རེད། ད་རྒན་ལགས་ཀྱིས་གསུང་ཡས་དེ། གནད་འགག་འདུག་ནའོ། རྒན་ལགས་ད་ལྟ་སྦག་པའི་ནད་གསུངས་ས་དེ་ཅི་ད་ང་ཚོ་གཞུང་དེ་རྒྱུད་ནང་ལ་གསུངས་གནང་ཡིན་ན། ག་བ་ལ་ཡིན་ན། སྤྱིར་བཏང་གཞུང་ནང་དུ་ན་ཚིག་རེ་རེ་འདོན་གྱི་ཡོད་བསམ་སོང་། སྦག་པ་ཤོར་སོང་ན་དེ་ཡོང་གི་རེད་ཟེར་ཡ་དེ་ཡོད་རེད། ཚོ་བོ་ཤོར་སོང་ན་དེ་འདྲ་བྱུང་ནས་ཡོང་གི་རེད་ཟེར་ཡ་ཡོད་རེད། འདི་ཚིག་འདི་ད་ཡོངས་གྲགས་མ་རེད། ཨ་ནི་བེད་སྤྱོད་མང་པོ་བཏང་གི་ཡོད་མ་རེད་བ། ཁོ་རྒྱུ་རྐྱེན་འདྲ་བོ་ཅིག་ནང་ལ་འགྲོ་ཤག་རེད་བ། ཡིན་ན་ཡང་ཁ་སྐད་ནང་ལ་འདི་འདྲ་ཡོད་རེད། ཁ་སྐད་ཟེར་བ་ར་དང་ཁ་རྒྱུན་ནང་དུ་ནང་ལ་སྐབས་རེ་སྐབས་རེ་ཨ་ནི་མིག་འདི་འདྲ་ནག་འདི་འདྲ་འཁོར། མིག་འདི་འདྲ་ནག་འདི་འདྲ་རྒྱབ་ཡོང་གི་འདུག་ཨ། མིག་ནག་རྒྱབ། མིག་འདི་འདྲ་དམར་པོ་ཆགས། མིག་ལ་ཆུ་འདོན་འདི་འདྲ་བྱེད་དུས་ཨོ་ད་སྦགས་བཙོག་ཤོར་ཤག་ཟེར་ནས་ལབ་ཡ་འདི་འདྲ་ཡོད་རེད། ནད་དེ་སྦགས་བཙོག་ནད་གཞི་འདྲ་བོ་འདི་འདྲ་ཡོད་རེད། ཡིན་ན་ཡང་ད་འདི་སྦགས་བཙོག་ལབ་ན་ད་ཏོག་ཙམ་བདེ་པོ་རང་མེད་རེད། ཁོ་རྒྱུ་རྐྱེན་འདྲ་བོ་རེད་བ། ནད་ཀྱི་མིང་རང་མ་རེད་བ། རེད། ལགས་ལགས་སོ། འདི་སོང་ཙང་ཨེམ་ཆི་བགྲེས་པ་དེ་ཚོ་ཡང་གྲོས་བསྡུར་བྱེད། ཡང་མིན་ན་འདི་འདྲ་བྱས་ན་འགྲིག་ར། ཨ་ནི་ཨེམ་ཆི་བགྲེས་པ་ཚང་མ་ཨ་ནི་ཐུགས་ཁ་ས་དེ་ཏོག་ཙམ་དགོངས་པ་བཞེས་རོགས་གྱིས། ཨ་ནི་ང་ཚོ་ཟླ་བ་གཅིག་གཉིས་གཞུག་ལ་ཨ་ནི་ང་ཚོ་འདིའི་སྐོར་ལ་ཨ་ནི་དགོངས་འཆར་བསྡུ་གི་ཡིན་ཟེར་རོ། འདི་འདྲ་ལབ་ནས་ཨ་ནི་ཨེམ་ཆི་དེ་ཚོ་ཅིག་ཐུགས་སྣང་གནང་རོགས་ལབ་ན་ཨ་ནི་ཚང་མས་ཀྱི་ཅིག་ཐུགས་སྣང་རོགས་ཞིག་ར། ཨ་ནི་མིང་ག་འདྲ་འདྲ་བོ་ཡོད་མེད་དང་ཨ་ནི་ཏོག་ཙམ་ཧ་གོ་གི་ར། ལགས་ལགས་སོ། ལགས་སོ། རྒན། འོ་དེ་འདྲ་ཚང་མ་ལ་ནི་ཐུགས་སྣང་གནང་རོགས་གྱིས། ཨ་ནི་རྗེས་མ་ང་ཚོ་ཡང་བགྲོ་གླེང་འདྲ་བོ་ཡང་རྗེས་མ་ང་ཚོ་དེ་འདྲ་བྱེད་ཀྱི་ཡིན་ཟེར་ན་འགྲིག་གི་རེད་བ། ལགས་ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་ད་ཕལ་ཆེར་དྲི་བ་གཅིག་འདུག་ཡོད་འདུག་ད་ཡིན་ནའི་དུས་ཚོད་ཀྱི་རྐྱེན་པས་རྒན་ལགས་ད་ལྟ་མིའི་ལུས་ལ་སྲིན་བུ་84000་ཡོད་པ་གསུངས་ཡོད་ཀྱང་ཟེར་ར་དེ་ལས་མང་བ་མེད་པར་འདོད་ཟེར་སོང་ཙང་དེའི་སྐོར་ལ་གསུང་རོགས་གནང་ཟེར། སྲིན་བུ་84000་ཡོད་རེད་ཟེར་ཡོད་རེད་ཟེར་གི་རེད། དེ་ལས་མང་ང་ཡོད་མ་རེད་ཟེར། ནོ་དེ་འདྲ་རེད་རེད་ཟེར་སྐར་མ་2་ནང་ལ་གསུང་རོགས་གནང་། སྲིན་བུ་84000་ཟེར་དེ་ང་ཚོ་84000་84000་ཟེར་དེ་ད་ཁོ་རོབ་རྩིས་རེད་རོབ་རྩིས། རོབ་རྩིས་སོང་ཙང་ང་ཚོ་དེ་འདྲ་ལབ་གི་ཡོད། ཉོན་མོངས་84000་ལབ་ཡོད་དུ་ཆོས་ཕུང་84000་ལབ་ཡོད་དེ་འདྲ་84360་དེ་མང་པོ་ལབ་གི་ཡོད་བ། འདི་གི་ང་ཚོ་རགས་རྩིས་ཐོག་ནས་འདུག་སེ་ལབ་མ་གཏོགས་ཅིག་84000་ཏག་ཏག་སྲིན་བུ་ཡོད་པའི་ཁྱབ་པ་ཡོད་མ་རེད། སྲིན་བུ་ཟེར་ཡ་དེ་ཁོ་མིའི་ལུས་ལ་དཔེ་བའི་གི་ཁ་ཤས་མང་ང་ཡོང་གི་རེད། ཁ་ཤས་ཉུང་ང་ཡོང་གི་རེད། ཨ་ནི་ཅིག་ཡང་རང་བཞིན་གྱི་དབང་གིས་མཁྲིས་པ་རླུང་བད་ཀན་རང་བཞིན་དབང་གིས་ཡང་བད་ཀན་རང་བཞིན་ཅན་ཡང་ཅིག་ས་ཆུ་རང་བཞིན་འཛིན་རེ་ལ་ཡང་མང་ང་ཡོང་སྲིད་ཀྱི་རེད། འདྲ་མི་འདྲ་ཡོང་སྲིད་ཀྱི་རེད། འདི་མ་ཚང་ཚང་མ་ལ་གཅིག་པ་ཡོད་པའི་ཁྱབ་པ་ཡོད་མ་རེད། 84000་ཟེར་ཡ་དེ་རགས་པའི་གི་གྲངས་ཙམ་ཅིག་རེད། ལགས་སོ། འོ་འདི། ལགས་ལགས་རྒན་ལགས་ཐུགས་རྗེ་གནང་། ང་ཚོ་ད་ལྟ་དུས་ཚོད་ཀྱི་རྐྱེན་པས་རྒན་ལགས་དེ་ནས་མ་ཁ་སང་དེ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཞུས་ནས་དེ་ནས་རྒན་ད་ལྟ་འདིའི་སྐོར་ལ་རྒན་ལགས་ཀྱིས་རྒྱས་པ་ཞིག་གསུངས་སོང་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་ནང་དེ་ནས་ང་ཚོ་ད་ལྟ་ལས་རིམ་གཉིས་པ་འདི་འདུག་སེ་འགོ་འཛུགས་ཞུ་གི་ཡིན། རྒན་ལགས་ཐུགས་རྗེ་ཆེ་གནང་། ཨོ་ལགས་སོ།